ཚོགས་དུས་གསུམ་པའི་བགྲོ་གླེང་གི་བརྗོད་གཞི། ཆོས་མངོན་པ་མཛོད་ཀྱི་ཐོག་ལ་དཔྱད་རྩོམ་གནང་མཁན་མཛོད་རྙིང་པ་འཛིན་གྲྭ། དེ་ལ་དྲི་བ་གནང་མཁན་བློ་དབང་དང་པོ་འཛིན་གྲྭ། ཐོག་མར་དཔྱད་རྩོམ་གནང་མཁན་མཛོད་རྙིང་འཛིན་གྲྭ་ནས་སྐར་མ་5འི་རིང་གོ་ནི་དཔྱད་རྩོམ་སྒྲོག་སྦྱང་གནང་རོགས་ཞུ་ཡ་ཡིན། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་བདེན་པས་སྤངས་པའི་ཕྱིར། དམ་པའི་ཆོས་འོད་དམ་དེ་ལ་ཕྱག་འཚལ་ལོ། གོ་ཆོད་གོ་གོ་འབུམ་སྡེའི་གཞུང་རྣམས་ཀྱིས། གང་གི་བློ་གྲོས་བསྒོ་བ་རབ་རྒྱས་ཤིང་། བྱམས་རིག་དེ་ན་ཀུན་མཁྱེན་ཉིད་པ་འདྲ། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཚེ་ཚེ་སྲིད་དེ་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ལོ་ཟླ་བྲལ་ནས་ལོ་གསར་འབུལ་བ་ཡིན། མཚོ་ལ་དམ་ཚིག་ཁྲིད་དུ་འཚོ་བ་ཡིན། ཉེ་བ་ཁྱད་དུ་བསད་ནས་ཞོ་བྱེད་པ། ཆུ་མིག་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ཞེས། མཆོད་པར་བརྗོད་པའི་ཚིགས་སུ་བཅད་པའི་སྔོན་དུ་བསུ་བ་དང་སྦྲགས། ཡང་འཇམ་དཔལ་རྩ་རྒྱུད་སོགས་རྒྱལ་བའི་མདོ་རྒྱུད་བདུན་པའི་ལུང་གིས་ཟིན་པའི་བྱམས་མགོན་བླ་མ་རྗེ་ཙོང་ཁ་པ་ཆེན་པོའི་མ་དགོན་འབྲོག་རིན་པོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཡ་གྱལ་གྲྭ་ཚང་འདི་ཉིད་དུ་ལོ་ལྟར་གཞུང་ཆེན་བཀའ་པོད་ལྔ་ཡི་བགྲོ་གླེང་ཆེན་པོ་ཚོགས་སྲོལ་ཡོད་པ་བཞིན། འདི་ལོའི་བགྲོ་གླེང་ཆེན་པོ་ཐེངས་11པ་འདི་ཡང་༸གོང་ས་སྐྱབས་མགོན་ཆེན་པོའི་དགོས་འདུན་གྱི་བྱམས་བརྩེའི་བློ་གསུང་ཆོས་དང་སྦྲགས་ནས་ཚོགས་པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་གསུམ་པའི་མཁན་ཟུར་རིན་པོ་ཆེ་རྣམ་པ་གཉིས་དང་། སྐྱབས་མཁན་རིན་པོ་ཆེ་མཆོག་གི་སྐུ་ཚབ་དཔལ་ལྡན་ཁྲིམས་བདག་རྒྱལ་པོ་མཆོག་འབྲུག་ཆོས་དབྱངས་ལྡན་བྱང་འདྲེན་ཆེན་པོ་མཆོག་དེ་བཞིན་རང་ཅག་རྣམས་ལ་བཀའ་དྲིན་ཆུང་མཐའ་མ་མཆིས་པའི་གཞུང་བརྒྱ་སྨྲ་བའི་དབང་ཕྱུག་བཀའ་རབ་མཛད་པའི་དགེ་བའི་བཤེས་གཉེན་རྣམ་པ་དང་། སློབ་གཉེར་བ་གྲོགས་ཚངས་པ་མཚུངས་པར་སྤྱོད་པ་ཡོངས་ལ་གུས་པས་མཛོད་རྙིང་འཛིན་གྲྭ་སློབ་གཉེར་བ་རྣམས་ཀྱི་ཚབ་ཞུས་ཏེ་སྐུ་གསུང་གུས་པས་ཆེན་པོས་འཚམས་འདྲི་དང་གུས་ཕྱག་ཞུ་རྒྱུ་ཡིན། དེ་ཡང་སྐབས་བབ་ཀྱི་ཆོས་ཀྱི་རྩོམ་གཞི་གཉིས་སྐོར། རྩོམ་གཞི་གི་སྐོར་སྙིང་བསྡུས་ཤིག་ཞུས་ན། རྩོམ་གཞི་དང་པོའི་ནང་རྣམ་ཤེས་གནས་པ་བདུན་དང་དེ་དག་གི་མཚན་གཞི་ངོས་བཟུང་བ། རྣམ་ཤེས་གནས་པ་བདུན་བསྟན་པའི་མདོ་དང་རྩ་བ་ངོས་བཟུང་བ། རྣམ་ཤེས་གནས་པ་བཞི་ངོས་བཟུང་བ། རྣམ་ཤེས་གནས་པ་བཞི་བསྟན་པའི་མདོ་དང་རྩ་བ་ངོས་བཟུང་བ། རྣམ་ཤེས་གནས་པ་བདུན་དང་བཞིའི་ཁྱད་པར། རྣམ་ཤེས་གནས་པ་བདུན་དང་བཞིའི་ཁྱད་པར་བཤད་པ། སྲིད་རྩེ་ཏིང་འཛིན་གྱི་གང་ཟག་དང་ངན་སོང་བ་དང་བསམ་གཏན་བཞི་པའི་འདུ་ཤེས་མེད་པ་རྣམས་ལ་རྣམ་ཤེས་གནས་པ་བདུན་མི་འཇུག་པའི་རྒྱུ་མཚན། རྣམ་ཤེས་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་ལ་རྣམ་ཤེས་གནས་པ་བཞིར་མི་འཇུག་པའི་རྒྱུ་མཚན་སྐོར་བྲིས་ཡོད། དེ་བཞིན་རྩོམ་གསུམ་པ་རྫས་ཀྱི་ངོ་བོ་དཔྱད་པ། སྒྲུབ་བྱེད་ལ་དཔྱད་པ། ཁུངས་འགོད་པ་ཞེས་ས་བཅད་གསུམ་གྱི་སྒོ་ནས་བྲིས་ཡོད། རྩོམ་གཞི་གསུམ་པའི་ནང་རྟེན་འབྲེལ་ཡན་ལག་12ངོས་བཟུང་བ། དེ་ཨ་ནི་ཚེ་འདི་ལ་འཇུག་ཚུལ། ཚར་གསུམ་དུ་འཆད་ཚུལ་ཞེས་ས་བཅད་གསུམ་གྱི་སྒོ་ནས་བྲིས་ཡོད། དེ་བཞིན་རྩོམ་གཞི་བཞི་པའི་ནང་ལུས་ངག་གི་ལས་ཀྱི་ཁྱད་པར་དང་། དེ་ཉིད་ལ་རྣམ་པར་རིག་བྱེད་དང་རིག་བྱེད་མིན་པའི་ཁྱད་པར། སྤྱིར་གྲུབ་མཐའ་སྨྲ་བའི་གཞི་ལས་འདོད་ཚུལ་མི་འདྲ་བ་ཡོད་མེད་བཅས་དོན་ཚན་གསུམ་གྱི་སྒོ་ནས་བཤད་ཡོད། དེ་བཞིན་རྩོམ་གཞི་གཞན་རྣམས་ཀྱི་ལན་ཡང་གཙོ་བོ་སློབ་དཔོན་དབྱིག་གཉེན་དང་ཚིག་ཡང་། རྒྱལ་བ་དགེ་འདུན་གསུང་དང་གྲྭ་ཚང་རིན་པོ་ཆེའི་ཐུན་མོང་མ་ཡིན་པའི་ཡིག་ཆ་གཞིར་བཟུང་ནས་རང་གི་བློའི་དཔྱད་ཚུལ་གྱིས་ལན་འདེབས་བྱས་ཡོད། འོན་ཀྱང་རང་ཅག་བློ་མེད་པའི་དབང་གིས་གཞུང་གི་དགོངས་པ་འགྲེལ་ཚུལ་དང་ཚིག་གི་སྡེབ་སྦྱོར་གང་བདེ་གང་ཡིན་ནོར་བ་དང་ཆད་ལྷག་སོགས་བྱུང་ངེས་ཡིན་པས། དེའི་ཐད་ལ་ཆུང་བའི་དགེ་བའི་བཤེས་གཉེན་རྣམ་པ་དང་མཁས་མང་དགེ་འདུན་འདུས་པའི་དབུས་སུ་ཟུར་ཞུ་ཞུ་རྒྱུ་ཡིན། མཐའ་དོན་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་རྒྱས་པ་དང་། ལྷག་དོན་དུ་གྲྭ་ཚང་རིན་པོ་ཆེ་ལས་ཟུར་རྣམ་པ་དང་བཀའ་དྲིན་མཚུངས་ཟླ་མ་མཆིས་པའི་བཀའ་རབ་འབྱམས་པའི་དགེ་བའི་བཤེས་གཉེན་རྣམ་པ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྒྲོག་སྦྱང་གནང་བར་བརྟེན། རྩོམ་ཤོག་དང་པོའི་ཐོག་ལ་ཡང་དྲི་བ་གནང་རོགས་ཞུ། ཏང་ཙི་འདི་དྲི་བ་ཞུ་བ་དེ་འདི་ཡིན། ད་ལྟ་རྣམ་ཤེས་གནས་པ་བདུན། རྣམ་ཤེས་གནས་པ་བདུན་དེ་མ་ངོ་རྣམ་ཤེས་གནས་པ་བདུན་གྱི་མཚན་གཞི་ངོས་བཟུང་བའི་སྐབས་སུ་ད་ལྟ་རྩ་བ་བྱས་པ་ཡིན་ན་ལུས་དག་དུས་ཀྱི་འདུ་བྱེད་ཅེས་ཟེར་ནས། ད་དེ་གི་མཚན་གཞི་བཤད་ཡོང་དུས་ཨ་ནི་ད་གཉིས་པའི་མཚན་གཞི་ཡོད་དེ་བསམ་གཏན་དང་པོ་ལྔ་བྱེད་པ་ལྟ་བུའོ། ད་བསམ་གཏན་དང་པོ་ལྔ་བྱེད་པ་དེ་ཨ་ནི་ལུས་དག་དུས་ཀྱི་འདུ་བྱེད་ཅེས་པ་ཡིན་ཏེ་ལས་ཆེ་བ་དང་ཆུང་བའི་ཕྱིར། འདི་བཤད་ནི་ཚངས་པ་ཆེན་པོ་ནི། འདི་དག་གིས་བདག་གི་འདས་པ་ལས་བྱུང་ངོ་སྙམ་པའི་ཕྱིར། དེ་ནི་གསུངས་འདུག་ཁྱེད་རྣམ་པ་དེ་ཡིན་དུས་ད། ཨ་ནི། འདིའི་སྐབས་ཀྱི་ད་འདུ་བྱེད་ནི་ད་འདུ་བྱེད་ཅེས་པ་ཡིན་པའི་རྒྱུ་མཚན་དེ་ལ་འདུ་བྱེད་ནི་ཚངས་པ་ཆེན་པོ་འདི་དག་ནི། ཨ་ནི་བདག་གི་འདས་པ་ལས་བྱུང་ངོ་སྙམ་པའི་ཕྱིར། ད་དེ་ཙམ་གྱིས་ཨ་ནི་འདུ་བྱེད་ཅེས་པ་ཡིན་པ་ག་འདྲས་སྒྲུབ་ཐུབ་ཀྱི་རེད། ཨ་ནི་སྤྱིར་བཏང་འདུ་བྱེད་གཅིག་མ་གཅིག་ཨ་ནི་གསུངས་པ་ལ་ཨ་ནི་ད་འདུ་བྱེད་གཉིས་ངོས་བཟུང་ནས་ནམ་རྒྱུན་ངོས་བཟུང་ཡ་དེ་ག་རེ་ཚངས་པ་ཆེན་པོའི་རྒྱུད་ཀྱི་འདུ་བྱེད་གཅིག་དང་། ཨ་ནི་ཚངས་པའི་འཁོར་དུ་ཡོད་པའི་ལྷ་དེ་དག་གིས་ཨ་ནི་འདུ་བྱེད་གཅིག་བཞག་ནས་དེ་གཉིས་གཅིག་མི་གཅིག་བལྟ་གི་ཡོད་རེད། ད་ཁྱོད་རྣམ་པ་ཚོ་འདི་ནང་ལོགས་ལ་འདུ་བྱེད་ནི་ཚངས་པ་ཆེན་པོ་འདི་དག་ནི་བདག་གི་འདས་པ་ལས་འབྱུང་ངོ་སྙམ་པའི་ཕྱིར་ཟེར་ཡོང་དུས་འདུ་བྱེད་གཅིག་མ་གཏོགས་ངོས་བཟུང་མི་འདུག་ཨ་ནི་དེའི་ཐོག་ལ་ཡ་གསལ་བཤད་ཅིག་གནང་རོགས་གྱིས། འོ་ན་དེ། བསམ་གཏན་དང་པོ་སྔར་སྐྱེས་པ་དེ་ད་ལུས་ཐ་དད་དང་འདུ་བྱེད་གཅིག་པ་རེད། འདུ་བྱེད་གཅིག་པ་ཡིན་པའི་རྒྱུ་མཚན་ད་ལྟ་དེ་ད་རང་བསམ་གཏན་དང་པོ་སྔར་སྐྱེས་པ་ཆ་ཚང་ག་རེ་ཁོ་རང་འདུ་བྱེད་ག་རེ་ཡོད་ཟེར་ན་ཚང་མ་ལྷ་ཚངས་པ་དབང་གིས་བྱུང་བ་རེད། དེ་བསམ་འདུ་བྱེད་འདི་མ་གཏོགས་ཡོད་མ་རེད་ཟེར། ད་ག་རང་གཞུང་སེམས་གསོའི་དང་དེ་ནི་ད་ག་རང་འདི་མི་སེམས་འདི་ཡོད་པ་ཙང་འདི་གཞི་བཞག་ཅིག་འབྲི་རྒྱུ་རེད་མ་གཏོགས་གཞན་མི་སེར་གྱིས་ད་འདུ་བྱེད་འདི་བཞག་འདི་གཉིས་བཞག་འདི་གཉིས་གཅིག་པ་ཡིན་པས་སོ་མི་སེར་གྱིས་གསལ་པོ་ཧ་མོ། དེ་རེད། ད་འདི་བཞག་དགོས་རེད། ད་འདུ་བྱེད་གཅིག་མ་གཅིག་དེ་ང་ཚོ་ འདུ་བྱེད་གཅིག་སྤྱིར་བཏང་འདུ་བྱེད་གཅིག་པ་ཡིན་པའི་རྒྱུ་མཚན་ག་རེ་ཡོད། འདུ་བྱེད་གཅིག་པ་རེད། ག་ས་ཐམས་ཅད་ཨ་ནི་ག་ཁོང་ཚོ་བསམ་གཏན་དང་པོ་སྔར་སྐྱེས་པ་དེ་ག་རེ་དགོངས་པ་ཁོ་རང་འདུ་བྱེད་ག་རེ་ཡོད་ཟེར་ན། ཨ་ནི་ཐམས་ཅད་ལྷ་ཚངས་པ་གིས་བྱུང་བ་རེད། ལྷ་ཚངས་པ་དབང་གིས་བྱུང་བ་རེད་བསམ་པ་བསམ་བློ་དེ་ཡོད་རེད། འདུ་བྱེད་དེ་ཡོད་རེད། འདི་གཅིག་པ་ཡིན་པ་སོང་ཙང་ཁོང་ཚོ་འདུ་བྱེད་གཅིག་པ་རེད། ལུས་ཐ་དད་རེད། རྒྱུ་མཚན་ག་ས་ལུས་ཨ་ནི་ཆེ་ཆུང་ཡོད་རེད། དེ་སོང་ཙང་ལུས་ཐ་དད་རེད། འདུ་བྱེད་གཅིག་པ་ཡིན་པའི་རྒྱུ་མཚན་རེད། ཨ་ནི་འདི་རུ་གཞུང་ན་འདི་ད་ག་རང་ཕལ་ཆེར་འདི་བཀོད་ཡོད་ད། བྱས་ཙང་ད་སྤྱིར་བཏང་ད་འདུ་བྱེད་འདི་ལ་ང་ཚོ་གནས་དང་པོ་དེ་མར་བཤད་ཡོང་དུས་འདུ་བྱེད་ནི་མཚན་མ་འཛིན་པ་བདག་ཉིད་དོ་ཟེར་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་ད་མཚན་མ་འཛིན་ཚུལ་དེ་ལ་ཕར་བཤད་ཡོང་དུས་ཨ་ནི་དོན་ལ་མཚན་མ་འཛིན་པ་དང་ཐ་སྙད་ལ་མཚན་མ་འཛིན་པ་ཟེར་ནས་གཉིས་གསུང་གི་འདུག་བ། སྐབས་དེ་འདུ་བྱེད་གཅིག་པ་རེད་ལབ་དུས་དོན་སྤྱིར་བཏང་དོན་ན་ནི་འདུ་བྱེད་གཅིག་པ་དང་ཁོང་ཚོ་བསམ་བློ་ག་རེ་ཡོད། འདུ་བྱེད་ག་རེ་ཡོད་རེད་ཟེར་ན་ཚང་མ་ལྷ་ཚངས་པའི་དབང་གིས་བཟོས་བྱས་ཡོད་རེད་བསམ་བློ་འདི་ཡོད་ཟེར། སྐབས་དེ་ད་འདུ་བྱེད་གཅིག་གཅིག་ཟེར་དེ་ཨ་ནི་ག་འདྲས་ཅིག་ལ་ངོས་བཟུང་གི་ཡོད། འདུ་བྱེད་གཅིག་ལ་དང་། ཁོ་ཚོ་གནས་དང་པོ་ནང་ལ་ངོས་བཟུང་ཡོང་དུས་འདུ་བྱེད་ནི་མཚན་མ་འཛིན་པ་བདག་ཉིད་དོ་ཟེར་གསུངས་རེད་བ། ད་མཚན་མ་འཛིན་པ་དེ་མཚན་མ་འཛིན་ཚུལ་དེ་ཕར་བཤད་ཡོང་དུས་དོན་ལ་མཚན་མ་འཛིན་པ་དང་ཐ་སྙད་ལ་མཚན་མ་འཛིན་པ་ཟེར་གཉིས་གསུང་གི་ཡོད་རེད་བ། འདུ་བྱེད་འཛིན་པ་ལ་མ་ནི་འདུ་བྱེད་གཅིག་པ་རེད། འདུ་བྱེད་ཐ་དད་ལུས་ཐ་དད་རེད། བར་དང་འདུ་བྱེད་གཅིག་པ་རེད། འདུ་བྱེད་ཀྱི་དོན་བཞག་དགོས་རེད་བ། འདུ་བྱེད་ཀྱི་དོན་བཞག་ཡོང་དུས་མཚན་མ་འཛིན་པ་བདག་ཉིད་དོ་ལབ་རེད་བ། འདུ་བྱེད་ཟེར་ཡ་དེ་ལ་མཚན་མ་འཛིན་པ་ཅིག་དགོས་ཀྱི་རེད། ད་མཚན་མ་འཛིན་ཚུལ་དེ་ལ་ག་ཚོད་ཡོད་རེད་ཟེར་ན་དོན་ལ་མཚན་མ་འཛིན་པ་དང་ཐ་སྙད་ལ་མཚན་མ་འཛིན་པ་གཉིས་ཡོད་རེད་ཟེར་གསུང་གི་ཡོད་རེད་བ། འདུ་བྱེད་ཀྱི་དོན་ག་རེ་ཨ་ལས་དེ་བཞག་ད། འདུ་བྱེད་ད་ག་རང་ཁྱོད་ད་ག་རང་མཚན་མ་ནི་འདུ་བྱེད་ནི་མཚན་མ་དང་ད་ག་རང་གནས་དང་པོ་ མཚན་མ་འཛིན་པ་བདག་ཉིད་དོ་ཟེར་དེ་རེད་བ། དེ་ཡིན་དུས་མཚན་མ་འཛིན་ཚུལ་འདི་ཕར་བཤད་ཡོང་དུས་དོན་ལ་མཚན་མ་འཛིན་པ་ཐ་སྙད་ལ་མཚན་མ་འཛིན་པ་གཉིས་བཤད་དགོས་རེད་བ། ད་དེ་ན་དེ་སྐབས་འདི་ནས་བཤད་པའི་འདུ་བྱེད་གཅིག་མ་གཅིག་ཟེར་དེ་དོན་ལ་མཚན་མ་འཛིན་པ་ལ་བཞག་དགོས་རེད། ཐ་སྙད་ལ་མཚན་མ་འཛིན་པ་ལ་བཞག་དགོས་རེད། ད་དེ་འདུ་བྱེད་དང་དོན་དང་ཐ་སྙད་ད་ལྟ་འདུ་བྱེད་གཅིག་པ་དང་ཁོང་ཚོ་བསམ་བློ་གཅིག་པ་གང་ག་ཁོང་ཚོ་གང་བསམ་བློ་དང་པོ་སྔར་སྐྱེས་པ་གང་ག་བསམ་བློ་གཅིག་པ་ཡོད་རེད། བསམ་བློ་བཏང་ན། ཆ་ཚང་ཨ་ནི་ལྷ་ཚངས་པ་དབང་བྱུང་བ་རེད་བསམ་བློ་འདི་ད་ག་རང་སེམས་གསོའི་དང་མཛོད་ཐ་རམ་ས་འདི་བཀོད་བཞག་དང་འདི་གཞི་བཞག་གི་བཀོད་ཡོད་མ་གཏོགས་འདུ་བྱེད་འདི་རེད། འདུ་བྱེད་ཐ་དད་རེད། ཨ་ནི་ད་ཐ་དད་འཛིན་པ་དང་མཚན་མ་འཛིན་པ་འདི་ཁ་ཁ་རུ་བཞག་ཅེས་མི་སྲིད་ཀྱི་འདི་ཡིན་ས་མ་རེད། ད་ག་རང་། ལགས་སོ། ད་དྲི་བ་གཉིས་པ་ཞིག་ཞུ་ཆོག་ཅེས་ནི་ད་ལྟ་འདི་ད་ག་རེ་ཟ། ལུས་གཅིག་པ་ནི་འདུ་བྱེད་གཅིག་པ་ཟེར་ནས་གསུང་གི་འདུག་ད་ལུས་གཅིག་པ་ནི་འདུ་བྱེད་གཅིག་པ། ལུས་གཅིག་པ་ཡིན་པའི་རྒྱུ་མཚན་དེ་ལ་ཡ་ཨ་ནི་ད་ལྟ་ད་ག་རང་དེ་འོག་ནས་མར་ལུས་ནི་ཨ་ནི་ཁ་དོག་དང་དབྱིབས་དང་རྟགས་འདྲ་བའི་ཕྱིར་དང་། འདུ་བྱེད་ནི་ཨ་ནི་སེམས་བདེ་བ་འདྲ་བའི་ཕྱིར། ད་དེ་ཙམ་གྱིས་ཨ་ནི་ག་རེ་ཟ། ལུས་དང་འདུ་བྱེད་གཅིག་པ་ཡིན་པ་སྒྲུབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཕལ་ཆེར་ད་སྟབས་བདེ་ལུས་དང་ལུས་ཐ་དད་དང་འདུ་བྱེད་གཅིག་པ་ལ་འདུ་བྱེད་གཅིག་པ་དང་ལུས་ཐ་དད་ལས་དེ་ད་ག་རང་ནི་ཕལ་ཆེར་སེམས་གསོའི་དང་དེ་ཚོ་ད་ད་ག་རང་གསུངས་བཞག་དང་འདི་ཡིན་པ་འདི་གཞི་བཞག་ཅིག་མ་གཏོགས་གཞན་འདི་ལས་གསལ་ཞིང་ཤེས་པ་རུ་ཅུང་ངོ་ཡིན་ང་ཚོ་ལ། ལགས་སོ། ད་དེ་གཅིག་པ་ཡིན་པ་ཡིན་ན་དཔེར་ན་ད་ང་ཚོ་འདི་ཡོད་རེད་བ། ཨ་ནི་འདུ་ཤེས་མེད་པ་བ་ལས་གཞན་པའི་གི་ཨ་ནི་བསམ་གཏན་བཞི་པའི་ལྷ་དེ་ཚོ་ཨ་ནི་ག་རེ་རེད་ཟེར་ན་ལུས་གཅིག་པ་དང་འདུ་ཤེས་གཅིག་པ་ཆགས་ཀྱི་རེད་པས། གལ་སྲིད་ཆགས་པ་ཡིན་ན་དེ་འདྲ་བ་དེ་ཨ་ནི་རྣམ་ཤེས་གནས་པ་བདུན་གྱི་ཁོངས་སུ་འདུ་གི་རེད་འདུ་གི་མ་རེད། དེ་ཐོག་ལ་གསལ་བཤད་ཅིག་གནང་། ད་རྣམ་ཤེས་གནས་པ་བདུན་གྱི་ཁོངས་སུ་འདུས་པ་མ་འདུས་པ་དེ་ད་འདུ་ཤེས་མེད་པ་བ་བསམ་གཏན་བཞི་པ་བའི་རྟེན་ཅན་གྱི་འདུ་ཤེས་མེད་པ་བ་བསམ་མི་སྲིད་ངོས་བཟུང་གི་ད། ཅེས་ད་བསམ་གཏན་བཞི་པ་བ་ནི་འདུ་ཤེས་མེད་པ་མ་ཡིན་པ་བསམ་གཏན་བཞི་པའི་རྟེན་ཅན་གྱི་གང་ཟག་ཞིག་ཡོད་ར། མ་རེད། ད་ཆོས་མཛོད་ནང་ལ་མར་གསུངས་ཡོང་དུས་ག་རེ་གསུང་གི་ཡོད་རེད། ངན་སོང་གསུམ་དང་བསམ་གཏན་བཞི་པ་བ་དང་རྗེས་སུ་ བསམ་གཏན་བཞི་པ་བ་བཞི་པ་བ་ལ་དེ་ད་ར་བཞི་པའི་རྟེན་ཅན་གྱི་ད་འདུ་ཤེས་མེད་པ་བ་ཞིག་ཡོད་ར། ངན་སོང་གསུམ་ག་རེ་ཟེར། ངན་སོང་གསུམ་དང་ཟེར། ཨ་ནི་བསམ་གཏན་བཞི་པ་བ་དང་སྲིད་པའི་རྩེ་མོ་བ་རྣམས་རྣམ་ཤེས་གནས་པ་བདུན་གྱིས་བསྡུས་པ་མ་ཡིན་ཏེ། དེ་གསུངས་ཡོད། ཆོས་མཛོད་ནང་ལོགས་ལ། བྱས་ཙང་བསམ་གཏན་བཞི་པ་བ་དེ་ཚོ་རྣམ་ཤེས་གནས་པ་བདུན་གྱིས་བསྡུས་ཀྱི་མ་རེད་ཟེར་ནས་གསུངས་པ་རེད་བ། ཨ་རེད། ད་དེ་ཡིན་པ་ཡིན་ན་ཨ་ནི་བསམ་གཏན་བཞི་པ་བ་འདུ་ཤེས་མེད་པ་བ་ལས་གཞན་པའི་བསམ་གཏན་བཞི་པའི་གི་ལྷ་ཡིན་མཁན་ཨ་ནི་ལུས་གཅིག་པ་ཡིན་མཁན་འདུ་ཤེས་གཅིག་པ་ཡིན་མཁན་ཅིག་ཡོད་མ་རེད་པས། འདུག་ཨ་ཟེར། ད་དེ་འདྲ་ཅིག་བཞག་ཆོག་བར་དེ་ནི་བཞག་ཆོག་ཡོད་ཀྱི་རེད། ད་དེ་འདྲ་བ་དེ་རྣམ་ཤེས་གནས་པ་བདུན་གྱིས་བསྡུས་ཀྱི་རེད་བསྡུས་ཀྱི་མ་རེད། ད་དེ་འདུ་ཤེས་གཅིག་པ་ཡིན་ངེས། ད་བསམ་གཏན་བཞི་པའི་རྟེན་ཅན་གྱི་འདུ་ཤེས་ཨ་ནི་ད་ལུས་ཐ་དད་ངེས་འདུ་ཤེས་གཅིག་པ་ཡིན་ངེས་ཅིག་དེ་འདྲ་བོ་དེ་རྣམ་ཤེས་གནས་པ་བདུན་བཞག་རེད་བཞག་ཐུབ་རེད་བཞག་མ་ཐུབ་ལན་པས་ཕལ་ཆེར་བཞག་ན་འགྲིག་ཡོད་ཀྱི་རེད། དེ་བཞག་པ་ཡིན་ན་ད་གོ་ངས་ད་ལྟ་ཆོས་མཛོད་ལོངས། དེ་ལན་པ་ད་རང་ཚིག་མཛོད་དེ་ད་ལྟ་དེ་ཚིག་མཛོད་དེ་ལས་དེ་བསམ་གཏན་བཞི་པ་བའི་རྟེན་ཅན་གྱི་འདུ་ཤེས་མེད་པ་གང་ཟག་ལ་གཞི་བཞག་ཞེས་གསུངས་བཞག་ཡོད་རེད་མ་གཏོགས་སྤྱིར་བཏང་བསམ་གཏན་བཞི་པ་བ་ཡིན་ན། ཨ་ནི་ཁོ་རྣམ་ཤེས་གནས་པ་བདུན་གྱིས་མ་བསྡུས་པའི་ཁྱབ། བདུན་གྱིས་མ་བསྡུས་པའི་ཁྱབ་ཟེར་ན་དཔེ་གསལ་པོ་རེད། གསལ་པོ་མི་འདུག་གསལ་པོ་ཤེས་མི་འདུག་ད་ལྟ་དེ་བསམ་གཏན་བཞི་པའི་རྟེན་ཅན་གྱི་འདུ་ཤེས་མེད་པ་ཞིག་ཡོད་ར། འདུ་ཤེས་མེད་པ་དེ་ལྟ་བུ་དེ་ཨ་ནི་ད་ཁོ་རྣམ་ཤེས་གནས་པ་ཆགས་ཀྱི་མ་རེད། རྣམ་ཤེས་གནས་པ་མ་རྣམ་ཤེས་གནས་པ་ཆགས་ཀྱི་མ་རེད། དེ་ལ་འོ་ཅིག་མ་གཏོགས་ཨ་ནི་བསམ་གཏན་བཞི་པ་བ་ཡིན་ན་ཨ་ནི་ག་ས་རྣམ་ཤེས་གནས་པ་བདུན་གྱིས་མ་བསྡུས་པའི་ཁྱབ་ཟེར་ན་གསལ་པོ་ཅིག་གསལ་པོ་མི་འདུག་འགྲེལ་བ་ཅིག་བྱ་ཆོག་པ་ཅིག་ཨ་ནི་རྣམ་ཤེས་གནས་པ་བདུན་དང་རྣམ་ཤེས་གནས་པ་བཞི་ཡོད་རེད་བ། དེ་བསྟན་པའི་མདོ་དེ་ཨ་ནི་སོ་སོ་ནས་ཡོད་རེད་བས་ག་འདྲ་རེད། དེ་སོ་སོ་ནས་ཡོད་པ་ཡིན་ན་ མདོ་དེ་གི་མཚན་ག་རེ་རེད་ཟེར་བ། འོ་ད་ནི་མདོ་ཡི་སྐབས་སུ་ཨ་ནི་རྣམ་ཤེས་གནས་པ་བདུན་དང་རྣམ་ཤེས་གནས་པ་བཞི་གི་ཐ་སྙད་གསུང་སྟངས་དེ་ལ་དགག་བྱ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། ད་འདི་ལྟ་དེ་རྣམ་ཤེས་གནས་པ་བདུན་ད་ག་ས་རྣམ་ཤེས་གནས་པ་བཞི་དེ་གང་དེ་གང་དེ་རྣམ་ཤེས་བཞི་དེ་ར། དེ་ལ་སྐབས་སུ་འདི་ཡོད། ཨ་མ་རྣམ་ཤེས་གནས་པ་བཞི་བསྟན་པའི་མདོ་དང་ཨ་ནི་མདོ་སོ་སོ་ནས་ཡོད་རེད་ཡོད་མ་རེད་ཟེར་དེ་དྲི་བ་དེ་ར། རྣམ་ཤེས་གནས་པ་བདུན་བསྟན་པའི་མདོ་དང་བཞི་བསྟན་པའི་མདོ་ཟེར་ནས་ད་མདོ་ལས་མདོ་ལས་ཟེར་ནས་མང་པོ་གསུངས། ཨོ་ད་ལྟ་དེ་བདུན་བསྟན་པའི་མདོ་དེ་གསལ་པོ་གསལ་རྐྱང་སོ་སོ་ནས་ད་ལྟ་དེ་ཚང་ཚང་ཞིག་བདུན་དངོས་སུ་གསལ་པོ་ད་ལྟ་རང་ཚིག་མཛོད་ནས་གསུངས་ཡོད་པ་ནང་བཞིན་དེ་བཀོད་བཞག་བདུན་དེ། བྱས་ཙང་དེའི་མདོ་གི་མཚན་འདྲ་བོ་དེ་དམིགས་བསལ་ཡོད་རེད་ཡོད་མ་རེད། དེ་མདོ་གི་མཚན་ལ་དམིགས་བསལ་གྱི་ང་ཚོ་དམིགས་བསལ་གྱི་བྱས་རང་བྱས་མ་སོང་། ད་ལྟ་དེ་ང་ཚོ་བཀོད་རྒྱུ་དེ་ཚིག་མཛོད་ནས་ཡོད་པ་གཞི་བཞག་ཅིག་བཀོད་བཞག་མ་གཏོགས་ཚིག་མཛོད་ནས་མདོ་ཚན་འདི་རེད་མདོ་འདི་རེད་ཟེར་ན་གསལ་པོ་ཞིག་གསུངས་མི་འདུག་དེ་སོང་ན་ང་ཚོ་དེ་མདོ་ཚན་དེ་དམིགས་བསལ་གྱི་བྱས་མ་སོང་ཞུ་ཡིན། ད་དེ་དང་ནི་རྣམ་ཤེས་གནས་པ་བཞི་བསྟན་པའི་བཞི་ཁོ་རང་སོ་སོ་ནས་བསྟན་པའི་མདོ་དེ་དངོས་སུ་ད་ཚིག་མཛོད་ལ་བྱེད་མི་འདུག་གསལ་མི་འདུག་ད་ཐར་པ་ཚིག་མཛོད་ནང་གསལ་པོ་ཁ་ཁ་ནས་གསུངས་མི་འདུག་གསུངས་མེད་པ་སོང་ཙང་ང་ཚོ་ལ་ད་རང་ནི་འདི་ལས་གཞན་དམིགས་བསལ་གྱི་བྱས་མ་སོང་ཞུ་ཡིན། ད་ལྟ་དེ་ཡོད་རེད་བ། ད་རྣམ་ཤེས་གནས་པ་བདུན་དང་རྣམ་ཤེས་གནས་པ་བཞི་གསུང་ཡ་དེ་གཙོ་བོ་རྩ་བ་སྐབས་དུ་ལུས་ཐ་དད་ཡིན་དེ་འདྲའི་གསུང་ཡ་དེ་ཨ་ནི་འཛིན་གྲྭའི་ཁ་ཤས་ནང་ལོགས་ལ་དེ་གསུང་གི་འདུག་ད་མདོ་ཡི་དངོས་བསྟན་དབང་དུ་བྱས་ནས་ཀྱང་གསུངས་པ་རྐྱང་རྐྱང་རེད་མ་གཏོགས་ཨ་ནི་ཁྱབ་པ་ཡོད་པའི་སྐད་ཆ་ཡོད་མ་རེད་དེ་འདྲ་གསུང་གི་འདུག་ད་དེ་ཡིན་དུས་ད་མདོ་ནང་ལོགས་ལ་ཨ་ནི་དེ་འདྲའི་གི་རྣམ་ཤེས་གནས་པ་བདུན་དང་རྣམ་ཤེས་གནས་པ་བཞི་ཟེར་དེ་འདྲའི་གི་ཐ་སྙད་བཞག་དགོས་པའི་རྒྱུ་མཚན་དང་དགོས་པ་དམིགས་བསལ་ག་རེ་ཡོད་རེད། ལའོ་ལའོ། ཅིག་ག་ས། མདོ་ནང་ལ་འདི་བྱ་དགོས་ཏེ། རྣམ་ཤེས་གནས་པ་བདུན་དང་ཨ་ནི་བཞི་གི་ཐ་སྙད་བཞག་ཡ་ཅིག་ཡོད་རེད་བ། ད་ཐ་སྙད་བཞག་དགོས་པའི་དགོས་པ་དང་རྒྱུ་མཚན་དམིགས་བསལ་ག་རེ་ཡོད་རེད། ད་དམིགས་བསལ་གྱི་ད་དགོས་པ་དང་རྒྱུ་མཚན་ད་གསལ་པོ་བྱས་མ་ཚིག་ཐག་གཙོ་བོ་འདི། ད་གང་ཟག་ཡིན་པ་དང་བསམ་གཏན་བཞི་པ་བསམ་གཏན་དང་པོ་ཡིན་པ་ཡིན་ན་ཡང་ཁོ་ཨ་ནི་ལུས་ཐ་དད་དང་འདུ་ཤེས་ཐ་དད། དེ་ནི་ལུས་གཅིག་པ་ཡིན་པ་ཡིན་ན་ཡང་འདུ་ཤེས་ཐ་དད་པ་ཡོད་པ་འདི་ཚོ་ཤེས་པའི་ཆེད་དུ་དངོས་ཡིན་གྱི་རེད། དེ་མ་གཏོགས་གཞན་དམིགས་བསལ་གྱི་ཚིག་ད་བྱེ་བྲག་སྨྲ་བ་ཁོ་རང་ད་འདི་མ་གཏོགས་གཞན་དམིགས་བསལ་གྱི་ང་ཚོ་དགོས་པ་རྒྱུ་མཚན་འདི་རེད། ད་བྱ་དགོས་དགོས་པ་རྒྱུ་མཚན་མདོ་ནང་འདི་གསུང་དགོས་པ་རྒྱུ་མཚན་འདི་རེད་ཟེར་དམིགས་བསལ་གྱི་ང་ཚོ་བྱས་མ་སོང་། འདི་གོང་ལ་ཞུས་ཡིན། དྲི་བ་ཅིག་བཏང་ཆོག་པ་བྱེད། ད་ནི་འདི། མི་རྣམས་ན་འདོད་པའི་ལྷ་དེ་ཚོ་ག་རེ་ཟེར་ན་ནི། ལུས་དང་འདུ་ཤེས་གཉིས་ཀ་ཐ་དད་པ་ལས་མཚན་གཞི་འདི་བཞག་རེད་བ། ལགས་སོ། འདི་བཞག་དུས་འདུ་ཤེས་ཀྱང་ཨ་ནི་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ཐ་དད་པའི་ཕྱིར། ད་འདིའི་འདུ་ཤེས་ཐ་དད་དེ་ལ་ཡང་ཚོར་བ་འདི་གསུམ་ཀ་ལྡན་དགོས་རེད་པས། ཡང་ན་ཚོར་བ་འདི་ནང་ནས་བདེ་བ་དང་བཏང་སྙོམས་གཉིས་འདུ་ཤེས་ཐ་དད་པ་ཡོད་ན་ཁོ་འདུ་ཤེས་ཐ་དད་པ་ལ་ཡང་འཇོག་ཨ་ནི་ཆོག་གི་རེད་ཆོག་གི་མ་རེད། གསུམ་ཀ་ལྡན་དགོས་ཀྱི་རེད་མ་རེད། འདི་ཅིག་ཨ་ནི་གསུང་གླེང་གནང་རོགས་གནང་། ད་འདི་ད་འདོད་པའི་མིའི་རྟེན་ཅན་གང་ཟག་དེ་ཨ་ནི་ལུས་དང་འདུ་ཤེས་གཉིས་ཀ་ཐ་དད་ཡིན་པ་ཅིག་རེད། འདུ་ཤེས་ཐ་དད་ཡིན་པའི་རྒྱུ་མཚན་དེ་ལ་ཚོར་བ་བདེ་བ་དང་ཐ་དད་གསུམ་ཀ་ཐ་དད་ཡིན་ཤེས་བྱ་ནི་ཐ་དད་ཅིག་དགོས་ཀྱི་རེད་དགོས་མ་རེད། འདི་རེད་འདི་རེད་བ་ད། ཨོ། ད་ཕལ་ཆེར་ན་དགོས་ཀྱི་ཡོད་མ་རེད་ད། ད་ཐག་ཆོད་ནི་ར་གསལ་བོ་ཅིག་ཐག་ཆོད་ར། འདུ་ཤེས་ད་ད་ལྟ་དེ་ལུས་ན་དཔེར་ན་ད་ཁོ་འདུ་ཤེས་ཐ་དད་ཡིན་ད་འདི་ཚོ་བསམ་པ་དམ་པའི་ཚིག་བརྗེ་བ་བཞག་ཆོག་གོ། ད་ལུས་ག་ས་འདུ་ཤེས་ཐ་དད་ཡིན་པ་ན་ཚོར་བ་གསུམ་ཀ་ལྡན་པ་ཅིག་ད་ཕལ་ཆེར་དགོས་ཀྱི་མི་དགོས། མི་དགོས་ན་ལ་འོ་ད་རེད་བ། ཨ་ནི་བསམ་གཏན་དང་པོ་སྔར་སྐྱེས་པའི་ལྷ་ཞེས་རེད་བ། བསམ་གཏན་དང་པོ་སྔར་སྐྱེས་པའི་ལྷ་དེ་ཚོ་ད་ལྟ་ག་རེ་ལ་བཞག་རེད། ཨ་ནི་ཁོ་ལུས་གཅིག་ལ་འདུ་ཤེས་ཐ་དད་པ་ལ་བཞག་རེད་བ། ད་ཁོ་འདུ་ཤེས་ཐ་དད་པ་ལ་བཞག་ན་འགྲིག་གི་འདུག་བ། ག་རེ་བྱས་ན་བསམ་གཏན་དང་པོ་སྔར་སྐྱེས་པའི་ལྷ་དེ་ཚོ་ལ་ཡ་བདེ་བ་དང་བཏང་སྙོམས་འདུ་ཤེས་ཐ་དད་པ་ཡོད་རེད་བ། དེ་ཙམ་མ་ མེད་ན་གསུམ་ཀ་དགོས་མེད་ན་ལ་འོ། དེ་ཙམ་བསམ་གཏན་དང་པོ་སྔར་སྐྱེས་པའི་ལྷ་དེ་འདུ་ཤེས་ཐ་དད་པ་ལ་བཞག་ན་འགྲིག་རེད་འགྲིག་མ་རེད། ལུས་དང་འདུ་ཤེས་ཐ་དད་ཟེར་བའི་འདུ་ཤེས་ཐ་དད་པ་ལ་བཞག་ན་ག་རེ་འགྲིག་ཁོ། ཡོད་ས་མ་རེད་ཟེར་བ་ད་ལྟ། འདུ་ཤེས་ཐ་དད་པ་ལ་བཞག་ན་ག་རེ་སྐྱོན་ཡོད་རེད་ཡོད་མ་རེད་ཟེར། བྱ་དགོས་ས་མ་རེད། ཡང་ཁོ་བསམ་པ་མི་འདྲ་བ་དབང་གིས་ད་ལྟ། ཚོར་བ་བདེ་བ་སྡུག་བསྔལ་ བསམ་པ་ག་རེ་བྱ་ནས་ད་བསམ་པ་ཁྱེར་ད་ག་རེ་བྱ་ཡིན། བསམ་བློ་གཏོང་སྟངས་ད་ལྟ་ལོས་ར་ཁོ། བསམ་བློ་གཏོང་སྟངས་ད་ལྟ་ས་དེ་ཞུས་པ་ན་ས་དེ་ཞུས་པ་ན་གཅིག་པ་རེད་ད། འདུ་ཤེས་ཐ་དད་ལས་དེ་ང་ཚོ་དང་ནམ་རྒྱུན་གཅིག་དང་ཐ་དད་ཅིག་ཙམ་མ་ཡིན་པར་ལུས་ཐ་དད་རེད་ལས་དེ་ནམ་རྒྱུན་ང་དང་གཅིག་དང་ཐ་དད་ཡིན་པའི་རྒྱུ་མཚན་གྱིས་དཔེར་ན་ངའི་ལུས་དང་རང་གི་ལུས་གཉིས་ཐ་དད་ཡིན་པའི་རྒྱུ་མཚན་གྱིས་ལུས་ཐ་དད་ཡིན་པ་དེ་ཙམ་མ་ཆོག་པ། ལུས་མི་འདྲ་བ། ཨ་ནི་ལུས་མི་འདྲ་བ་ལུས་ཁ་ཁ་ནས་ཡོད་པ་སོང་ཙང་དང་ལུས་མི་འདྲ་བ། བསམ་བློའི་འདུ་ཤེས་གཅིག་པ་རེད་དེ་ཁོང་ཚོ་གང་བསམ་བློ་གཅིག་པ། བསམ་བློ་གཅིག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དཔེར་ན་བསམ་པ་དམ་པའི་ཚིག་བརྗེ་བ་འདི་ཚོ་སེམས་ནས་ག་རེ་བསམ་བློ་གཅིག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་གང་གོང་དུ་ཞུས་པ་ནང་བཞིན་ཡང་ངས་སྐྱབས་བཅོལ་དུ་ཁྱད་མཚར་རུ་ཆགས་འགྲོ་གི་ད་འདི་ད་ག་རང་འདུ་ཤེས་གཅིག་བསམ་བློ་གཅིག་པ་རེད། རྒྱུ་མཚན་ག་རེ་ཟེར་ཁོང་ཚོ་གང་ལྷ་ཚངས་པ་ཡིས་བཟོས་བཞག་པ་རེད། ལྷ་ཚངས་པ་གིས་བཟོས་བཞག་པ་རེད། བསམ་བློ་འདི་ཡོད་རེད། དེ་སོང་ཁོ་ཅི་ཡིན་ས་ཕལ་ཆེར་འདི་རོ་ཞིག་ད་མ་གཏོགས། ད་བཀའ་བབས་ཀྱི་འཛིན་གྲྭ་དེའི་དུས་ཚོད་དེ་རྫོགས་སོང་། དེ་ནས་དགེ་བའི་བཤེས་གཉེན་རྣམ་པ་ཚོས་དྲི་བ་གནང་རོགས་ཞུ། ཤོག་གསུམ་པ་གི་དུས་ཀྱི་དྲི་བ་གཅིག་དྲི་ཆོག་པ་ཅིག་བཞི་པ་ཡི་མཚན་གཞི་ཡོད་དེ། ས་དང་གསུམ་པ་ལྷ་ལྟ་བུའོ། ས་དང་གསུམ་པའི་ལྷ་རྣམས་ལ་ལུས་དང་། ནི། ལུས་ནི་ཁ་དོག་དང་དབྱིབས་ཀྱི་རྟགས་འདྲ་བའི་ཕྱིར། འདུ་ཤེས་ནི་བདེ་བ་ལ་འདྲ་བའི་ཕྱིར་ལ་སོགས། ད་བསམ་གཏན་གསུམ་པའི་ལྷ་དེ་ཚོ་དབྱིབས་དང་ཁ་དོག་འདྲ་བ་མ་གཏོགས་ཁ་དོག་ག་འདྲ་ཅིག་ཡོད་རེད། དབྱིབས་ག་འདྲ་ཅིག་ཡོད་རེད། དབྱིབས་ག་འདྲ་ཅིག་ཡོད། ཁ་དོག་ག་འདྲ་ཅིག་དམིགས་བསལ་གྱི་ད་དེ་ཚོ་ད་ང་ཚོ། དེ་དང་པོ་ལྷ་དེ་ཚོ་ག་ས་དེ། འདུག་ཤོག་གྲངས་གསུམ་པ་འདུག་ད་དེ་ལུས་ག་ས་ད་འོ་ཡ་རང་བཞིན་གཅིག་པ་དང་ཁ་དོག་དང་དབྱིབས་འདྲ་བ་ལ་དེ་ཁ་དོག་ག་འདྲ་ཅིག་ཡོད། ཁ་དོག་དང་དབྱིབས་དང་དམིགས་བསལ་གྱི་བྱས་ཡོད་མ་རེད། ད་བསམ་པའི་དང་པོ་ཕྱི་ལྷ་སྔར་གྱི་བ་ལྷ་དེ་ལ། འོ་ད་ལུས་ཀྱི་འོད་ཀྱི་རང་བཞིན་གྱི་རང་བཞིན་གཅིག་པ་དང་ལབ་ད། འདི་ད་ལྟ་དེའི་སྒང་དེ་ལ་ད་ག་རང་ཨ་ནི། ང་ཚོ་འདི་གཅིག་འདུག་བསམ་གཏན་གཉིས་པའི་ལྷ་རྣམས་ལུས་གཅིག་ལ་འདུ་ཤེས་ཐ་དད་ཡིན་ཏེ། རྒན་གྱིས་དྲི་བ་བཏང་དེ་གང་མ་དེ། འདི་ནི་འོད་ཀྱི་རང་བཞིན་པ་དང་ཁ་འདྲ་བའི་ཕྱིར། འདུ་ཤེས་ནི་དངོས་གཞི་གི་ཡིད་བདེ་སྤྱོད་ན་ཉེར་བསྡོགས་ཀྱི་བཏང་སྙོམས་མངོན་དུ་བྱེད་ཀྱི་རེད་ཟེར་དུ་བ། བཏང་སྙོམས་ཀྱི་ནི་སྤྱོད་པ་ཡིན་ན་དངོས་གཞི་གི་ཡིད་བདེ་མངོན་དུ་བྱེད་ཀྱི་རེད། དེ་འདི་ཐ་དད་པ་རེད་ལབ་དུ་བ། ད་ད་ལྟ་ནི། བསམ་གཏན་གཉིས་པའི་སྐབས་སུ་དངོས་གཞི་གི་ཡིད་སྤྱོད་ན་བཏང་སྙོམས་མངོན་དུ་བྱེད། བཏང་སྙོམས་ཀྱི་སྤྱོད་ན་དངོས་གཞི་མངོན་དུ་བྱེད་ཀྱི་རེད་ཟེར་གི་ད། ཨ་ནི། དངོས་གཞི་དང་། ཉེར་བསྡོགས་ཟེར་དེ་དེ་ལ་བསམ་གཏན་བཞི་པའི་ཉེར་བསྡོགས་སྒོམ་དགོས་རེད་བ། བསམ་གཏན་གསུམ་པ་ཟེར་ད་བསམ་གཏན་གཉིས་པའི་སྐབས། ཉེར་བསྡོགས་སྒོམ་པ་བཞག་དགོས་རེད་བ། དེ་རེད་བས། དེ་གཅིག་པ། བསམ་གཏན་གསུམ་པ་ལ་དེ་མེད་པ་ག་རེ་བྱས་རེད་ཟེར། ཨ་ནི། བཞི་པ། ཨ་ནི་བཞིའི་དགོས་འབྲེལ་འདི་བ་རེད་བ། ཉེར་བསྡོགས་དགོས་འབྲེལ་སྒང་ལ་འདི་ཟེར་འདི་བསམ་གཏན་བཞི་པའི་ཉེར་བསྡོགས་དགོས་འབྲེལ་སྒང་ལ་ཨ་ནི་བཏང་སྙོམས་ཆགས་འགྲོ་ར། ཚོར་བ། བསམ་གཏན་གསུམ་པ་ལ། ཨ་ནི་ཁོ། འདུ་ཤེས་ཐ་དད་ཆགས་འགྲོ་གི་འདུག་ཨེ། གང་མ་གི་ད་ལྟ་བསམ་གཏན་གཉིས་པའི་གི་དེ་ལ་རྒྱུ་མཚན་དེ་བཀོད་འདུག་བ། ཡིད་བདེ་དང་། བདེ་བ་དང་ནི་བཏང་སྙོམས་གཉིས་ཀ། ཨ་ནི་ཡིད་བདེ་གི་ཡིད་སྤྱོད་ན་བཏང་སྙོམས་མངོན་དུ་བྱེད་ཀྱི་རེད་ལ་ར། བཏང་སྙོམས་ཀྱི་སྤྱོད་པ་ཡིན་ན་དངོས་གཞི་གི་ཡིད་བདེ་མངོན་དུ་བྱེད་ཀྱི་རེད་ལ་དོ། དེ་བསམ་གཏན་གསུམ་པ་ལ་ད་རང་། ཨ་ནི་དངོས་གཞིའི་དགོས་འབྲེལ་སྒང་ལ་ཡིད་བདེ་བ་རེད་བ། བསམ་གཏན་བཞི་པའི་གི་ཉེར་བསྡོགས་དགོས་འབྲེལ་སྒང་ལ་ནི་བཏང་སྙོམས་རེད་བ། དེ་གཅིག་པ་ཆགས་མི་འདུག་ཨེ། ད་དེ་སྤྱིར་བཏང་བྱེ་བྲག་སྨྲ་བའི་ཁོ་རང་གསུང་ཚུལ་རུ་ཞིག་ཡིན་དེ་མི་ཚོ་དམིགས་བསལ་གྱི་ད། མ་བྱེ་བྲག་སྨྲ་བའི་གི་རྒྱུ་མཚན་གཅིག་མ་གཅིག་དེ་རིགས་བཀོད་ཀྱི་མ་རེད་བ་ནི། བྱེ་བྲག་སྨྲ་བ་ཁོ་རང་ཚོ་གསུང་བྱེ་བྲག་སྨྲ་ནང་ལ་ཡང་ཁྱབ་མ་ཁྱབ། ཁོ་རང་གསུང་ཚུལ་རུ་ཞིག་དེ་ཡིན་ད་འདུ་ཤེས་ཐ་དད་དང་ལུས་ཐ་དད་ཡིན་མེད་དེ། འོ་དེ་གི་དྲི་བ་ཟེར་ན་ད་དེ་མ། ཁྱེད་རང་ཚོ་གི་རྩོམ་ཤོག་དེ་ཡིན་དུ་ཁག་པོ་ཞུས་འདུག་དེ་ལ་ཀླུ་སྒྲུབ་ཐོགས་མེད་སོགས་ཀྱིས་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་པཎ་གྲུབ་17་ལ་སོགས་པའི་ཨ་ནི་མཚན་མཁས་གྲུབ་གསེར་རི་ཟེར་ད་མང་པོ་ཞིག་གསུངས་བཞག་དེ་ལ་བརྟེན་ནས་ཨ་ནི་གྲུབ་མཐའ་སྨྲ་བ་ཨ་ནི་ལམ་སྲོལ་ཡང་བྱེ་བྲག་སྨྲ་བ་ནི་དབུ་མ་པའི་བར་དུ་གྲུབ་མཐའ་སྨྲ་བ་མི་འདྲ་བྱུང་བ་རེད། དེ་དག་ལས་འཁོར་ལོ་དང་པོའི་རྗེས་སུ་འབྲང་བའི་བྱེ་བྲག་སྨྲ་བ་ནི་མདོ་སྡེ་པའི་བར་གྱི་ད་ལྟ་བརྗོད་བྱ་གཙོ་བོ་དེ་མ་ནོར་བ་ནི་མངོན་པ་བསྟན་པའི་ནི་ཁོ་ཚོ་མ་ནོར་བ་བསྟན་པའི་མཛོད་རྩ་འགྲེལ་གྱི་དཔྱད་གཞི་དེ་ཡིན་ཟེར་བ་རེད། ད་དེ་འདྲ་སོང་སྟེ་ད་ཁྱོད་རང་ད་དེ་མ་བཀོད་བྱ་འདི་ལ་དེ་ཡང་བརྗོད་བྱ། དེ་ཡང་ཟེར་བརྗོད་བྱ་ཟག་བཅས་ཟག་མེད་ལས་འཕྲོས་པའི་གནས་བརྒྱད་ཡོད་རེད་བ། དེ་དག་ཟག་བཅས་ཟག་མེད་སྤྱིར་བསྟན་པ་གནས་རེད། ཟག་བཅས་བྱེ་བྲག་ཏུ་བསྟན་པ་གནས་གསུམ་པ་ལྔ་པ་གསུངས་དེ་རེད། ཟག་མེད་བྱེ་བྲག་ཏུ་བསྟན་པ་དེ་ལ་ཨ་ནི་གནས་དྲུག་པ་བདུན་པ་བརྒྱད་པ་རེད། ད་དེ་འདྲ་ཡིན་ཙང་ད་གནས་སོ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 ་གི་རྩ་བ་དེ་གི་ཟག་བཅས་ཟག་མེད་བསྟན་པའི་རྩ་བ་དེ་ངོས་བཟུང་ཡ་ཡོད་དམ་མེད་ཟེར་ར། དེ་ཁྱོད་རང་གྲོགས་མོ་ནང་མགོ་ལ་གསུང་ཤོག་དེ་ཡིན་དུས་ཁག་པོ་ཅིག་འདུག་ར། ཡིན་ན་འོ་ལུ་མ་དྲི་བ་དེ་ལོག་རག་མ་སོང་། ད་ལྟ་དེ་ལ་མགོ་དེར་ཡིན་ད། ཨ་ནི་གནས་སོ་སོ་གི་བརྗོད་བྱ་མ་བསྟན་ཚུལ་རྩ་ཚིག་དེ་མ་དེའི་ཁ་ཐུག་དེ་བསྟན་དགོས་རེད། དེ་བསྟན་དགོས་རེད་སུ་ཅིག་མ་ཅིག་སོང་ན་ཤེས། ད་ཆ་ཚང་ཞིག་ནི་ཕལ་ཆེར་ད། ཆ་ཚང་ཞིག་ད་ཕལ་ཆེར་ད་དངོས་གནས་ད་དྲན་དྲན་ས་མ་རེད་ད་དེ། དེ་ད་ལྟ་དེ་ཟག་བཅས་ཟག་མེད་དེ་གནས་དང་པོ་ག་ཚོད་ད། གནས་དང་པོ་ད་ཟག་བཅས་ཟག་མེད་མེ་མཆོད་དང་བྱ་བྱེད་ཡོད་ར། གནས་ད་ཆ་ཚང་ཞིག་མི་སྲིད་ད། མི་སྲིད་ད་གནས་བརྒྱད་ཀ་གི་ཆ་ཚང་ཞིག་རྩ་བ་དེ་དྲན་ས་མ་རེད། ཡ། དེ་ནས་ད་ལྟ་རྣམ་ཤེས་གནས་པ་བདུན་བཤད་ཡོང་དུས་ད་འདི་ནི་མ་བགོ་བཤའ་འདྲ། བསམ་གཏན་དང་པོ་ནས་བྱས་ནས་ནམ་མཁའ་མཐའི་རྣམ་ཤེས་དེ་ཅི་ཡང་མེད་བར་དུ་གཟུགས་སུ་བགོ་བཤའ་རྒྱག་གི་འདུག་བ། དེ་ཡིན་དུས་ད་མཐོ་སྲིད་རྩེ་དང་མནར་མེད། ཨེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དང་། མཐོ་སྲིད་རྩེ་གི་གནས་དེ་དག་ རྣམ་ཤེས་གནས་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད། རྣམ་ཤེས་གནས་པ་བདུན་ནང་གསུང་གི་མི་འདུག་བ། མཚན་གཞི་བཞག་འོང་དེ། རྣམ་ཤེས་གནས་པ་བདུན་ནི་ལྷག་མ་དེ་ཚོ་ག་རེ་ད་རྩ་བ་ཁོ་རང་གི་གསལ་པོ་ཡོད་བསམ་མཛོད་རྩ་བ། རྣམ་ཤེས་གནས་པའི་གི་དོན་ག་རེ་ཡིན། དེ་དག་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་དེ། སྐབས་དེ་རྣམ་ཤེས་གནས་པ་ལ་དེ་ད་ལྟ་དེ་ད་རྣམ་ཤེས་གནས་པ་གང་ག་ལ་ཁྱབ་པའི་རྣམ་ཤེས་གནས་པ་རུ་ཞིག་བི་ཞེས་དོན་རུ་ཞིག་བི་ཞེས་གསལ་པོ་ད་བཞག་བི་ཞེས་ཁ། འདི་སྤྱིར་བཏང་ངན་སོང་བ་དེ་རྣམ་ཤེས་གནས་པ་མ་རེད། རྣམ་ཤེས་གནས་པའི་རྒྱུ་མེད་པའི་རྒྱུ་མཚན་ག་ཟེར་ན། ཁོ་སེམས་ཅན་གནས་པའི་གནས་མ་ཡིན་པའི་སོང་ཙང་རྣམ་ཤེས་གནས་པ་མ་ཡིན་པ་རེད། འདི་བཞག་ན་བི་ཞེས་འགྲིག་གི་ཡོད། སེམས་ཅན་གནས་པའི་གནས་མ་རེད། སེམས་ཅན་གནས་པའི་གནས་བཞག་གི་ཡོད་ང་ཚོ། རྣམ་ཤེས་གནས་པའི་བདུན་དང་སེམས་ཅན་གནས་པའི་བདུན། རྣམ་ཤེས་གནས་པ་བཞི་ཟེར་བཤད་ཀྱི་ཡོད། རྣམ་ཤེས་གནས་པ་བདུན་ག་ད་དཔེར་ན་རྣམ་ཤེས་དེ་བདུན་མ་ཡིན་རྒྱུ་མཚན་ག་ཟེར་ན། རྣམ་ཤེས་གནས་པ་བདུན་ཟེར་ལ་དཔེར་ན་དེ་ངན་སོང་བ་དེ་རྣམ་ཤེས་གནས་པ་བདུན་གྱིས་བསྡུས་པ་མ་རེད། རྒྱུ་མཚན་ག་ཟེར་ན། རྣམ་ཤེས་གནས་པ་བདུན་གྱིས་ད་ལྟ་དེ་ངན་སོང་བ་དེ་རྒྱུ་མཚན་ག་ཟེར་ན། སེམས་ཅན་གཞན་རྣམས་དེ་འོང་འདོད་པ། དེ་ལ་གནས་པ་ན་དེ་ནས་ཕར་འགྲོ་འདོད་པ་དེ་མེད་པ་སོང་ཙང་ཁོ་རྣམ་ཤེས་གནས་པ་མ་རེད། ངན་སོང་དེ་བཞག་ཆོག་གི་འདུག་ཨ་ནི་ད་ལྟ་དེ་སྲིད་རྩེ་དང་དེ་ཚོ་རྣམ་ཤེས་གནས་པ་ཆགས་ཀྱི་མ་རེད། དཔེར་ན་ངས་འདུ་ཤེས་མེད་པ་ལྟ་བུ་ཡོད་ར། འདུ་ཤེས་མེད་པ་ལྟ་བུ་དེ་རྣམ་ཤེས་གནས་པ་གནས་མ་རེད། རྣམ་ཤེས་གནས་པའི་རྒྱུ་མཚན་ག་ཟེར་ན། འདུ་ཤེས་མེད་པ་བ་དེ་བྱེ་བྲག་སྨྲ་བ་ཁོ་རང་གི་ཤེས་པ་རྩ་བ་ནས་ག་རེ་སེམས་རྩ་བ་ནས་མེད་པའི་གང་ཟག་ཅིག་ཁས་ལེན་གྱི་ཡོད་ར། ལགས་སོ། འདུ་ཤེས་མེད་པ་བ་ལྟ་བུ་དེ། ད་དེ་ནི་དཔེར་ན་ཉེས་དམིགས་ཀྱི་དྲི་བ། དགའ་ལྡན་ཟེར་མཁན་རེད། ད་ང་ཚོ་དག་ཞིང་། རིང་ཉེས་དམིགས་ཀྱི་དྲི་བ་ནི། གཅིག་ཡིན་ད། དག་ཞིང་ཟེར་མཁན་ཁས་ལེན་གྱི་ལེན་གྱི་མ་རེད། བྱེ་བྲག་སྨྲ་བ་ཡོད་ར། དག་ཞིང་ཟེར་ཡ་དེ་ཚོ་རྣམ་ཤེས་གནས་པའི་རེད་དམ་མ་རེད། ཁྱེད་རང་བྱས་ན། ཞེས་དག་ཞིང་ཡིན་ས། དཔེར་ན་དགའ་ལྡན་ཡུལ་དགའ་ཆོས་འཛིན་ཟེར་མཁན་དེ་འདྲ་ཡོད་རེད་བ། ཨ་ནི་བྱང་ཤམ་བྷ་ལ་ཟེར་ཡོད་རེད་བ། དེ་ཚོ་རྣམ་ཤེས་གནས་པའི་ཆགས་ཀྱི་མ་རེད་བས། དེ་ལ་ཡང་སེམས་ཅན་འགྲོ་འདོད་པ་དང་སྐྱེ་འདོད་པ་མང་པོ་ཡོད་རེད་བ། ཨོ། ད་དེ་བི་ཞེས་ད་ང་ཚོ། གཅིག་བྱས། སེམས་ཅན་གནས་པའི་གནས། སེམས་ཅན་གནས་པའི། སངས་རྒྱས་ཀྱི། སངས་རྒྱས་ལྟ་བུ་ཆ་བཞག་ན། དེ་ལ་འགྲོ་འདོད་ཡོད་རེད། དེ་ལ་སྐྱེ་འདོད་ཡོད་རེད། དེ་ཡོད་རེད་བ། དེ་ཡིན་ན་ཡང་དེ་རྣམ་ཤེས་གནས་པའི། དེ་གནས་པའི་ཆ། ཉེས་དམིགས་ཀྱི་དྲི་བ་གནང་རོགས། ང་ལ་དྲི་བ་ཅིག་ད་རྣམ་ཤེས་གནས་པ་ཟེར་གྱི་ཡོད། རྣམ་ཤེས་གནས་པ་ཟེར་དེ་ནི་རྣམ་ཤེས་ཡོད་པ་ཙམ་ལ་བཤད་ཀྱི་རེད་བཤད་ཀྱི་མ་རེད། དང་པོ་གཅིག་བྱས་ར། རྣམ་ཤེས་ཡོད་པ་ཙམ་ལ་བཤད་པ་ཡིན་ན། ཨ་ནི་ད་ལྟ་ངན་སོང་བ་དང་ད་སྲིད་རྩེ་བ་དེ་ཚོ་གང་ལ་རྣམ་ཤེས་ཡོད་དེ་ར། འོ་དེ་ཡིན་ཙང་མ་ད་དེ་མ་རྣམ་ཤེས་གནས་པ་རྣམ་ཤེས་ཡོད་པ་ཙམ་ལ་མ་བཤད་ན། ཨ་ནི་སྤྱིར་རྣམ་ཤེས་གནས་པའི་ཡང་དོན་ཟེར་གྱི་ཡོད། འོ་དེ་ག་འདྲ་བཤད་དགོས་ཡོད། རྣམ་ཤེས་གནས་པ་ས་དེ་རྒན་གྱིས་བཀའ་འདྲི་ཞུ་ད་དྲི་བ་བཏང་བ་ནང་བཞིན་གཅིག་པ་རེད། ད་རྒན་སེམས་ཅན་རྣམ་ཤེས་གནས་པ་བདུན་གྱི་དོན་འདི་རེད་ཟེར་མདོག་མདོག་རོ་ཕྱིན་མི་སྲིད། ང་ཚོ་རེ་ཞུ་ཡ་མེད་ལེ། རྣམ་ཤེས་གནས་པ་བདུན་དེ་རེད། རྣམ་ཤེས་གནས་པ་བདུན་གྱིས་བསྡུས་པ་ཞེས་པའི་དོན་དེ་རེད། རྣམ་ཤེས་གནས་པ་རྒྱུ་མཚན་ཁ་ཁ་རུ་ཕུལ་ན་ད། སེམས་ཅན་གནས་ཀྱི་དོན། སེམས་ཅན་གནས་པའི་གནས་ཞེས་པ་དེ་གི་དོན་བཞག་ཕྱིན་ན་བཞག་ཆོག་གི་ར། རྒྱུ་མཚན་ག་ས་སེམས་ཅན་གནས་པའི་གནས་ཞེས་པ་ར། འོ་ད་དེ་ད་ཡིན་གྱི། རྣམ་ཤེས་གནས་པ་ལས་དེ་རྣམ་ཤེས་ཡོད་པ་ཙམ་དུ་བཞག་ཆོག་གི་མ་ཡིན་པའི་དེ་ཙམ་དུ་མ་རེད། ད་ཡིན་གྱི་ཅི་བཏང་ཆོག་ཅིག་ད་དེ་འོག་གི་མ་རྣམ་ཤེས་ལུས་དང་འདུ་ཤེས་གཉིས་ཀ་ཐ་དད་ཡིན་པ་མིག་གིས་ད་མཚན་བཞག་ཡང་བསམ་པ་ལ། ཨ་ནི་ད་རྟགས་གྲུབ་ཡོང་གི་འདུག་ཁྱོད་རང་ཚོ་ལུས་དང་འདུ་ཤེས་གཉིས་ཀ་ཐ་དད་ཡིན་ཏེ། ག་རེ་ཟེར་ན་ལུས་ཐ་དད་ཡིན་ཏེ། ག་རེ་ཟེར་ན་དབྱིབས་དང་ད་ཁ་དོག་དང་གང་ག་ཐ་དད་རེད་ཟེར། ད་འདུ་ཤེས་བཤད་ཡོང་བསམ་པ་ལ་འདུ་ཤེས་དེ་ལ་བདེ་སྡུག་བཏང་སྙོམས་གསུམ་ག་ཐ་དད་ཡིན་ཙང་། ཨ་ནི་ལུས་དང་འདུ་ཤེས་གཉིས་ཀ་ཐ་དད་རེད་ཟེར། ད་འདི་ཡིན་ན་ང་ཚོ་ངན་སོང་བ་དང་ད་དུད་འགྲོ་དེ་ཚོ་ཡོད་ར། འོ་དེ་ཚོ་ལ་ད་ལུས་དང་འདུ་ཤེས་གཉིས་ཀ་ཐ་དད་ཡོང་གི་འདུག་ལུས་དེ་ལ་ང་ཚོ་དབྱིབས་དང་ཁ་དོག་ཐ་དད་ཡོང་ཆོག་གི་རེད། འདུ་ཤེས་དེ་ལ་ནི་ཁ་ཤས་བདེ་བ་དང་ཁ་ཤས་སྡུག་བསྔལ་དང་ལྡན་པ་བཏང་སྙོམས་གསུམ་ཀ་ལྡན་པ་ཞིག་ཡོང་གི་འདུག་འོ་དེ་ཡིན་པ་ཡིན་ན་དུད་འགྲོ་དེ་ཚོ་ཨ་ནི་རྣམ་ཤེས་གནས་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། རྣམ་ཤེས་གནས་པའི་ད་རྣམ་ཤེས་གནས་པ་བདུན་གྱིས་བསྡུས་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། རྣམ་ཤེས་གནས་པ་བདུན་གྱིས་བསྡུས་པ་མ་ཡིན་པ་དེ་གསལ་པོ་གསལ་རྐྱང་ཞིག་ད་ལྟ་ཡང་ཡང་ཡང་ཞུ་མི་དགོས་ཏེ། གསལ་པོ་གསལ་རྐྱང་རྣམ་ཤེས་གནས་པ་མ་རེད་ཟེར་ར། ཁོ་ད་ལྟ་སྤྱིར་བཏང་ར་བྱེ་བྲག་སྨྲ་བ་ལ་ད་ཁོ་ཁྱད་པར་མི་འགྱུར་མང་པོ་ཡོད་རེད་ད་ཁོ་རང་། ལུས་ཐ་དད་དང་ལུས་ཐ་དད་དང་ནི་འདུ་ཤེས་ཐ་དད་པ་ཙམ་གྱིས་ཁོ་རྣམ་ཤེས་གནས་པའི་གནས་ཡིན་པའི་ཁྱབ་པ་ཡོད་པ་མེད་པ་རུ་གསལ་པོ་ད་ད་རང་ངན་སོང་བ་ལྟ་བུ་དེ་ལུས་ཐ་དད་ཆགས་ཆོག་གི་རེད། རྣམ་ཤེས་ཐ་དད། ངས་དྲི་བ་ཞིག་དྲི་བ་ར། ད་ལྟ་འདི་རྣམ་ཤེས་གནས་པའི་གི་དོན་བཤད་ཡོང་དུས་ཙམ་པ་ལ། གཞན་ལ་གནས་པའི་གང་ཟག་རྣམས་གཞན་དུ་འགྲོ་བར་མི་འདོད་པ་དང་། གཞན་ལ་གནས་པའི་དུ་འོང་བར་འདོད་པ། འདི་བི་ཞེས་དེ་ནི། དེ་ཡོད་རེད་བ། ད་དེ་ཅག་དཔེར་ན་ང་ཚོ་མི་ལྟ་བུ་འདི་རྣམ་ཤེས་གནས་པ། ཡིན་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། མི་གཞན་རྣམས་མིའི་ལུས་རྟེན་ཐོབ་པར་འདོད་པ། མི་རྣམས་ག་ཚོད་གཞན་དུ་འགྲོ་བར་མི་འདོད་པ་དེ་ཡོང་གི་ཡོད་རེད། དེ་རོ་ཞེས་ཡང་། མི་རྣམས་གཞན་དུ་འགྲོ་བར་མི་འདོད་པ་ཟེར། གང་རེད། ཨ་ནི། ཡོད་རེད། དཔེར་ན་དེ་འདྲའི་དུད་འགྲོ་ཚོ་ཡིན་པ་ཡིན་ན་ཤི་འཕོ་མི་འདོད་པ་དེ་འདུག་ཨ། ཡང་ཨ་ནི། སྐྱེ་བ་གཞན་དུ་འགྲོ་བར་འདོད་པ་ཙམ་ཡིན་ན་ང་ཚོ་མི་དེ་ཚོ་ཡང་དག་ཞིང་འགྲོ་བར་འདོད་ཀྱི་ཡོད་རེད་བ། འདི་ལ་གནས་པ་གཞན་དུ་འགྲོ་བར་མི་འདོད་པ་དེ་ཆགས་ཀྱི་མི་འདུག་ཨ། འོ་འདི་ག་འདྲ་ཅིག་ལ་བཤད་དགོས། དེ་ཡང་། ཨ་ནི་དེ། ག་ས་ད། བ་དེ་ཡང་། གསལ་པོར་ཤམ་ལ་ངས་གསུངས། ང་ཚོ་ར། འདི་ལ་གནས་པ་གཞན་དུ་འགྲོ་བར་མི་འདོད་པ་ཟེར་གྱི་རེད་བ། དེ་འདྲ་ཡིན་པ་ཡིན་ན་ཟེར། འདི་ལ་འགྲོ་གཞན་དུ་འགྲོ་བར་མི་འདོད་པ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར། དཔེར་ན་ང་ཚོ་མི་ཡིན་པ་ཡིན་ན་འདི་ལ་གནས་པ་དེ་གཞན་དུ་འགྲོ་བར་མི་འདོད་པ་རེད་མི་འདུག་བ། ཨ་ནི་གཞན་དུ་འགྲོ་བར་འདོད་ཀྱི་འདུག་བ། དག་པའི་ཞིང་ལ་འགྲོ་བར་འདོད་ཀྱི་འདུག་བ། འདི་ལ་གནས་པ་གཞན་དུ་འགྲོ་བར་མི་འདོད། དེ་ཙམ་མ་ཡིན། དེ་ཚེ་འདི་ལས་དེ་ཚེ་རིང་འདས་པ་དེ་འདྲ་ཙམ་ལ་བཞག་པ་ཡིན་ན་དུད་འགྲོ་ཙམ་ཡིན་ལ་དེ་འདས་པ་དེ་འདུག་ཨ། ཕལ་ཆེར་ད་ན་དེ་མི་དེ་མི་ལུས་དེ་དམིགས་བསལ་གྱི་ཁྱད་པར་ཅན་ཡིན་པ་སོང་ཙང་དེ་ཡིན་གྱི་རེད་འདུག་དང་དེ་གཞན་པ་དེ་ངན་སོང་དང་དེ་ཚོ། ད་རྩོམ་གཞི་གཉིས་པའི་ཐོག་ལ་དྲི་བ་གནང་རོགས་ཞེས། དྲི་བ་ཅིག་ཞུ་ཆོག་ཅེས། ངའི་དྲི་བ་འདི་དང་འདི་རེད་ཤག་རྩོམ་ཤོག་གཉིས་པ་གི་ཤོག་གྲངས་བདུན་པ་ནང་ལོགས་ལ། ཨ་ནི་ཁྱེད་རང་ཚོ་གིས་ད་ལྟ་འདི་བར་སྲིད་སྒྲུབ་བྱེད་ཀྱི་རིགས་པ་ཅིག་བཀོད་འདུག་ཨ། སྐྱེ་ཚེ་ཕྱི་ཕྱི་ཨ་ནི་ག་རེ་འཆི་ཚེ་འཆི་ཙམ་ལས་འབྱུང་བ་མིན་ཏེ། གྲོལ་འབྱུང་དང་ཆོས་མཐུན་པའི་ཕྱིར། འདི་རྟགས་དེ་ར་ནམ་རྒྱུན་ང་ཚོ་བར་སྲིད་སྒྲུབ་བྱེད་ཀྱི་རྟགས་དེ། དེ་རྟགས་ཡང་དག་དེ་ག་རེ་རེད་ཟེར་ན། ཨ་ནི་ད་རྟགས་ཡང་དག་གསུམ་པོ་གང་རུང་ག་རེ་རེད་ཟེར་ར། ད་རང་བཞིན་དང་ཨ་ནི་འབྲས་རྟགས་ཨ་ནི་འབྲས་རྟགས་མ་རེད་ད་མ་དམིགས་པ་ཆགས་མ་ར། ད་འབྲས་རྟགས་ཡིན་ཙང་ནི་འབྲས་རྟགས་ནང་ལོགས་ལ་ཨ་ནི་མང་པོ་ཡོད་ར། འཇུག་ངོགས་སུ་སྒྲུབ་ཀྱི་རྟགས་ཡང་དག་འདྲ་བོ་ཆགས་འགྲོ་གི་འདུག་དེ་ཡིན་པ་ཡིན་ན་འདི་དགག་བྱའི་ཆོས་ལ་ཨ་ནི་ག་རེ་རེད་ཟེར་ན་དགག་པ་བཞག་དགོས་ཀྱི་འདུག་དེ་བཞག་པ་ཡིན་ན་ཨ་ནི་ཁོ་འཇུག་ངོགས་སུ་སྒྲུབ་ཀྱི་རྟགས་ག་འདྲ་ཆགས་ཀྱི་རེད་ཟེར། འོ་འདི་ལ་གསལ་བཤད་གཅིག་དང་། ཨ་ནི་ད་ལྟ་གྲོལ་འབྱུང་དང་ཆོས་མཐུན་པའི་ཕྱིར་ལབ་ཆོག་འདི་གཉིས་ཨ་ནི་ཆོས་མཐུན་ཚུལ་འདྲ་བོ་ག་འདྲ་རེད། འོ་འདི་ཅིག་ཞུ་ཆོག་ད་དེ་ད་འདི་ར་སྐྱེ་ཚེ་འབྱུང་འཆི་ཚེ་འཆི་ཙམ་ལས་བྱུང་བ་མ་ཡིན་ཏེ། ཨ་ནི་གྲོལ་རྒྱུན་དང་ཆོས་མཐུན། གྲོལ་རྒྱུན་དང་ཨ་ནི་ཆོས་མཐུན་པའི་ཕྱིར་ལབ་རྟགས་དེ་ཨ་ནི་འབྲས་རྟགས་ན་ཡིན་པ་དེ་ང་ཚོ་དེ་མཛོད་ཚིག་མཛོད་ཀྱི་ལུང་ཅིག་བཀོད་ནས་ད་རང་འབྲས་རྟགས་ན་ཡིན་པ་གསལ་པོ་ཡོད་ར། འབྲས་རྟགས་ན་ཡིན་པ་ན་འབྲས་རྟགས་དང་དབྱེ་བ་ལྔ་ཡོད་པའི་ནང་ནས་ཁོ་འཇུག་ངོགས་སུ་སྒྲུབ་ཀྱི་འབྲས་རྟགས་དང་ཡིན། ནི་ད་ཁོ་ད་ལྟ་དེ་ཨ་ནི་ད་གལ་སྲིད་ཁོ་འཇུག་ངོགས་སུ་སྒྲུབ་ཀྱི་འབྲས་སྒྲུབ་པའི་ཆོས་ལ་མ་ཡིན་དགག་གསུང་གི་འདུག་ཨེ་ལབ་ཀྱི་འདུག་ཟེར་ད་འདི་ར། ད་མ་ཡིན་དགག་མ་ཡིན་དགག་སྒྲུབ་པའི་ཆོས་ལ་མ་ཡིན་ཏེ་ཡོད་པ་སོང་ཙང་ཁོ་ཨ་ནི་སྒྲུབ་པའི་དངོས་ཀྱི་སྒྲུབ་པའི་ཆོས་དེ་དགག་པ་གསུང་གི་འདུག་དགག་པ་ཡིན་པ་སོང་ཙང་ཁོ་རྟགས་དེ་ག་རེ་ཨ་ནི་དགག་རྟགས་ན་ཆགས་འགྲོ་གི་འདུག་རྟགས་ཡིན་པ་སོང་ཙང་ཁོ་འབྲས་རྟགས་ན་ཆགས་ཀྱི་མི་འདུག་ཟེར་དེ་དྲི་བ་འདི་ར། གན་འདི་ར། རེད་རེད་རེད། འོ་ད་ལྟ་དེ་ད་ཅི་ན་ང་ཚོ་ལ་ད་ཡོང་ག་ས་རྟགས་དེ་ལ་བཀོད་ཚུལ་གྱི་རྟགས་དང་ག་ས་རྟགས་ལ་བཀོད་ཚུལ་གྱི་རྟགས་དང་སོང་ཚུལ་གྱི་རྟགས། དེ་ནང་བཞིན་སྒྲུབ་པའི་ཆོས་དེ་ལ་སོང་ཚུལ་གྱི་སྒྲུབ་པའི་ཆོས་དང་ནི་བཀོད་ཚུལ་གྱི་སྒྲུབ་པའི་ཆོས་སོགས་མང་པོ་ཡོད་པའི་ནང་ནས་སྐབས་དེ་ད་སོང་ཚུལ་གྱི་བཀོད་ཚུལ་ལ་ནི་མ་ཡིན་ཏེ་གསུང་གི་ཡོད་པ་ཡིན་ན་ཡང་སོང་ཚུལ་ལ་དེ་དེ་ཞུ་ཞེས་ད་བཞག་ཆོག་གི་ཡོད་ཀྱི་ར་ད། ད་ལྟ་དེ་རྟགས་དེ་གི་འདི་དང་གྲོལ་འབྱུང་དང་ཆོས་མཐུན་པའི་ཆོས་མཐུན་ཚུལ་འདྲ་བོ་ག་འདྲ། ཆོས་མཐུན་ཚུལ་དེ་རྒན་ཁྱོད་རང་ད་ལྟ་ཁྱོད་རང་བདུན་པ་ན་འདི་གཟིགས་བཞག་པ་ན་འདི་གསལ་པོ་གསལ་རྐྱང་བྲིས་བཞག་ཡོད། སྐབས་དེ་ཆོས་མཐུན་ཚུལ་ནི་ལབ་ཞིག་འདུག་དེ་ན་གསལ་པོ་གསལ་རྐྱང་འདི་གཟིགས་བཞག་ན་ལན་དེ་གསལ་པོ་ངས་ལབ་པ་ལས་གསལ་རྒན་གསལ་ཆགས་ཀྱི་རེད་ཀྱང་། དེ་ན་དེ་བདུན་པ་ཞིག་འདུག་ཁྱོད་རང་བདུན་པ་འདུག་སྐབས་དེ་ཆོས་མཐུན་ཚུལ་ནི་ལབ་ཞིག་འདུག་དེ་གཟིགས་བཞག་ད་ནི་ཅི་ན་ད་ལྟ་དེ་གཟུགས་མེད་དེ་སྐབས་དེ་ཆོས་མཐུན་གྱི་མ་རེད། ཆོས་མི་མཐུན་པའི་རྒྱུ་མཚན་དང་བཅས་པ་གཟུགས་མེད་དེ་ཆོས་མཐུན་གྱི་མ་རེད་ཟེར་ང་ཚོ་གསལ་པོ་བྲིས་ཡོད། ད་ལྟ་ཤོག་གྲངས་བདུན་པ་ནང་ལ་ད་ག་རང་ད་ལྟ་ག་ས་སྐྱེ་སྲིད་ག་ས་སྐྱེ་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་གཟུགས་ཆོས་ཅན། རང་ཡུལ་རྒྱུན་དུ་ག་ས་རང་ཡུལ་རྒྱུར་གྱུར་བམ་པའི་སྔོན་དུ་སོང་སྟེ་རང་རྒྱུན་དུ་གནས་པའི་གཟུགས་ཡིན་པའི་ཕྱིར་རྟགས་ཅིག་བཀོད་དོ། ད་དེ་འདྲའི་རྟགས་དེ་རྟགས་ཡང་དག་ཡིན་པ་ཡིན་ན། ཨ་ནི་ད་ནི་རྟགས་ཡང་དག་བྱེད་བྱ་བ་ར། རྟགས་ཡང་དག་ཡིན་པ་ཡིན་ན་རྟགས་དེ་ལ་ཁྱབ་པ་ཡོད་རེད་པས། ཁྱབ་པ་ཡོད་པ་ཡིན་ན་གཟུགས་མེད་ནས་ཤི་འཕོས་ནས་འདོད་པའི་བར་སྲིད་ལ་སྐྱེས་མ་ཐག་པའི་དེ་ནས་འདོད་པའི་བར་སྲིད་པ་དེ་གིས་ཨ་ནི་རང་ཡུལ་རྒྱུར་གྱུར་པའི་བམ་པའི་གཟུགས་དེ་ག་རེ་བཞག་པ་རེད། ལའོ་ཡིན། ན་འདི་དང་རྟགས་ཆོས་དེ་དག་དགོས་གོ་སྙམ་སྟེ་ཟེར། སྐྱེ་སྲིད་དུ་ཉིང་མཚམས་སྦྱར་མ་ཐག་པའི་གཟུགས་ཆོས་ཅན་ན། རང་གི་རྒྱུར་གྱུར་པའི་བམ་པའི་གཟུགས་སྔོན་དུ་སོང་སྟེ། རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་རྟགས་ཀྱི་ཏོ། ད་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་རྟགས་བཀོད་དེ་རྟགས་དེ་ལ་ཁྱབ་པ་ཡོད་པ་ཡིན་ན་ལབ་པ། ཨ་ནི་གཟུགས་མེད་ནས་འཆི་འཕོས་ནས་འདོད་པ་ལ་འདོད་པའི་བར་སྲིད་ལ་སྐྱེས་མ་ཐག་པའི་འདོད་པའི་བར་སྲིད་པ་ཅིག་ཡོད་ར། གཟུགས་མེད་ནས་ཤི་འཕོས་ནས། འོ་དེ་བར་སྲིད་པ་དེ་གིས་རང་གི་རྒྱུན་དུ་གྱུར་པའི་བམ་པའི་གཟུགས་དེ་ག་རེ་བཞག་པ་རེད་ལན། འཆི་འཕོས་ཏེ་ཨ་ནི་འདོད་པའི་སྐྱེ་མཁན་ཅིག་ཡོད་ར། འདོད་པའི་བར་སྲིད། འདོད་པའི་བར་སྲིད་ལ་སྐྱེ་མཁན་དེ་གིས་ཨ་ནི་ད་ཁོ་རང་གི་རྒྱུར་གྱུར་པའི་རང་གི་རྒྱུན་དང་ལྡན་པའི་གཟུགས་དེ་ག་རེ་བཞག་དགོས་རེད་དེ་ར། རང་ཡུལ་རྒྱུར། རང་རྒྱུར་གྱུར་པའི་གཟུགས་དེ་ག་རེ་བཞག་དགོས་རེད་ལན་པས། རྒྱུར་གྱུར་པའི་གཟུགས་ལབ་མ་རེད་ད། རང་ཡུལ་རྒྱུར་གྱུར་པའི་བམ་པའི་གཟུགས་སྔོན་དུ་སོང་སྟེ་ཡ་ལ་ར་བསྒྲུབ་བྱའི་ཆོས་ལ། རང་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་ལ་ར། འོ་ད་དེ་གཟུགས་མེད་ནས་ཤི་འཕོས་ནས་འདོད་པའི་བར་སྲིད་པའི་གང་ཟག་དེ་ཡིས་རང་ཡུལ་ཨ་ནི་རྒྱུར་གྱུར་པའི་བམ་པའི་གཟུགས་དེ་ག་རེ་བཞག་དགོས་རེད་ལན། རང་གི་རྒྱུར་གྱུར་པའི་བམ་པའི་གཟུགས་སྔོན་དུ་སོང་སྟེ་རང་གི་རྒྱུན་ད་དུས་ཆེ། སོང་བ་ར། སོང་ན་དེ་སྔོན་འགྲོ་སོང་བའི་བམ་པའི་གཟུགས་དེ་ག་རེ་བཞག་དགོས་རེད་ལན། རང་གི་རྒྱུར་གྱུར་པའི་བམ་སྔོན་དུ་སོང་སྟེ་རང་གི་རྒྱུན་དུ་ལྡན། རྟགས་དེ་ཁྱབ་པ་ཡོད་ར། རང་གི་རྒྱུར་གྱུར་པའི་བམ་པའི་གཟུགས་སྔོན་དུ་སོང་སྟེ་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་ལབ་ཚར་བ། བྱས་ཙང་ད་ན་དེ་གཟུགས་མེད་ནས་ཤི་འཕོས་ནས་འདོད་པའི་བར་སྲིད་ལ་སྐྱེས་མ་ཐག་ད་དེ་ཚོ་ད་ཡིན་ངེས་རེད་པས་ད། དེ་གང་ལ་གཅིག་ག་རེ་ཟེར་ན། རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་ལབ་ན། ཁྱབ་པ་མི་འདུག་ག་རེ་ཟེར་ན་བུམ་པ་དེ་རང་གི་རྒྱུན་དང་ལྡན་པའི་གཟུགས་ཆགས་བསྡད་ཡོད་ར། བུམ་པ་དེ་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པ་ཡིན་ཙང་ན་རང་གི་རྒྱུ་དུ་གྱུར་པའི་བམ་པའི་གཟུགས་སྔོན་དུ་སོང་སྟེ་ལབ་ན། ད་རང་ད་དེ་རྟགས་ཟེར་ན་ད། ཇི་ལྟར་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་ལས་དེ་ཆུ་ཤེས་དང་སྐྱེ་སྲིད་དུ་ཉིང་མཚམས་བྱས་མ་ཐག་ཁོ་རང་ད་ག་ཆ་ཚང་པའི་ཇི་ལྟར་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཙམ་གྱིས་རང་གི་རྒྱུན་ཡིན་པ་མི་གཟུགས་སྔོན་དུ་སོང་དགོས་ཡ་བི་ཤེས་ཡོད་ས་མ་རེད། ད་ལྟ་དེ། ད་ཁྱོད་རང་གིས་རྟགས་བཀོད་དེ་ལ་ཁྱབ་པ་ཡོད་མ་རེད། བི་ཤེས་ད་ལྟ་དེ་ད་དེ་ཚོ་ལ་བརྟེན་ནས། རང་ཡིན་པ་ག་ས་རང་ཡིན་རྒྱུན་དུ་བག་མེད་གཟུགས་སྔོན་དུ་སོང་སྟེ་རང་ཡིན་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཕྱིར་ལ་དེ་རྟགས་དེ་ཁྱབ་པ་ཡོད་མ་རེད་ད། བི་ཤེས་ད་ད་ལྟ་འདི་འོང་ད་རང་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་ན་རང་གི་རྒྱུན་ཡིན་པ་མི་སྔོན་དུ་སོང་དགོས་ཡ་མེད་ཟེར། མ་ཡིན་ན་དེ་བར་སྲིད་སྒྲུབ་བྱེད་ཀྱི་རིགས་པ་ག་འདྲ་ཆགས་དགོས་རེད། ད་ཆོས་ཅན་ཁོ་རང་ལ་བྱས་ནས་ད་ལྟ་སྐབས་དེ་ཆོས་ཅན་སྤྲིན་ད་ག་རང་བཞག་མ་གཏོགས་སྤྱིར་བཏང་ད་ག་རང་རང་ལས་ཞིག་ཏུ་རང་ག་ནས་རང་དེ་ད་ག་རང་ཆོས་ཅན་ལ་བྱས་ནས་མ་གཏོགས་ཨ་ནི་སྤྱིར་བཏང་ད་ག་རང་ཆོས་ཅན་སྐབས་དེ་ཆོས་ཅན་རང་སྒྲ་དེ་ཆོས་ཅན་རང་ལ་གོ་དགོས་མ་གཏོགས་སྤྱིར་བཏང་ཨ་ནི་རང་གི་རྒྱུན་དང་ལྡན་པའི་གཟུགས་ཡིན་པའི་ཙམ་གྱིས་རང་གི་རྒྱུན་ཡིན་པའི་གཟུགས་སྔོན་དུ་སོང་བའི་ཁྱབ་པ་མེད། ཡ་ཡ། སྐྱེ་སྲིད་དུ་ཉིང་མཚམས་བྱས་མ་ཐག་པའི་གཟུགས་ཡིན་པ་ཡིན་ན་ཨ་ནི་ག་ས་རང་གི་རྒྱུན་དང་ལྡན་པའི་གཟུགས་ག་ལ་ད་རང་གི་རྒྱུད་ཀྱི་བག་མེད་གཟུགས་སྔོན་དུ་སོང་དགོས་ཞེས་པ་མ་གཏོགས་ཁོ་ཨ་ནི་ག་རེ་རང་ད་ཅི་དེ། ད་ཅི་དེ་གཟུགས་མེད་ནས་ཤི་འཕོས་ནས་འདོད་པ། ཨེ་མ་ད་ལ་ངེས་མ་སྐྱེ་སྲིད་དུ་ཉིང་མཚམས་བྱས་མ་འོང་། དེ་བར་སྲིད་སྒྲུབ་ཐུབ་མ་རེད། དེ་ཨ་ལའོ། ད་དེ་དྲི་བ་གཞན་པ་ཞིག་བཏང་བ་ར། ཨོ་རེད་རེད། ད་ན་གཅིག་དེ་ག་ཟེར་ན། ཨ་ནི་ཐར་ལམ་གསལ་བྱེད་མ་བཀོད་ཡོང་དེ་སྐྱེ་སྲིད་ཆོས་ཅན་ག་ས་དེ་གཅིག་བཀོད་དོ། ཨ་ནི་སྦྲུལ་རྒྱུད་ན་ཆོས་མཐུན་པའི་ཕྱིར་དེ་ཆོས་མཐུན་གྱི་མ་བཀོད་ཡོང་དེ་མཆིམས་མཛོད་ནང་ལོགས་ལ་ག་རེ་བཀོད་བཞག་ལབ་པ་རེད། ལ་དེ་ས་བོན་ག་ས། ས་བོན་ལས་མྱུ་གུ་དང་དེ་ལས་སྡོང་པོ་སྐྱེ་བ་སོགས་བར་མ་ཆད་དོ། ཨ་ནི་ཆོས་མཐུན་པའི་ཕྱིར་ལ་དེའི་ཤེས་མ་སྒྲུབ་ཡོང་དེ། ཨ་ནི་གོང་ས་ལྔ་པ་ཡི་མཛོད་དང་ཨ་ནི་གཞན་པ་མཛོད་ནང་ལོགས་འདི་བཀག་ནས། ཨ་ནི་ཆོས་མཐུན་གྱི་དཔེ་དེ་ལ་ག་རེ་བཞག་དེ་ལ་དེ། ཤར་ཕྱོགས་ཀྱི་མྱུ་གུ་དེ་ནུབ་ཕྱོགས་ལ་ཁྱེར་བ་ཟེར་དེ་ནས་འདྲ་བོ་ཅིག་བཞག་ཡོང་དོ། བྱས་ཙང་དེ་གཉིས་དགོངས་པ་དེ་ཁ་ཁ་འགྲོ་གི་འདུག་དེ་མི་དགེ་ཚུལ་འགྲོ་ག་རེ་ཡིན་ན། ག་ས་ག་ས་དེ་ནི་དེ་གོང་ས་ལྔ་པ་ཆེན་པོའི་མཛོད་དང་མཆིམས་མཛོད་གཉིས་འགལ་འགྲོ་གི་འདུག་ལན་པས། དེ་ད་ལྟ། ཐར་ལམ་གསལ་བྱེད་དང་མཆིམས་མཛོད་ཁོང་ཚོ་ནང་ལ་ག་རེ་བཞག་དགོས་རེད་ཟེར་ན། ཆོས་མཐུན་གྱི་དཔེ་དེ་ལ་སྦྲུལ་གྱི་ན་ཆོས་མཐུན་པའི་ཕྱིར་ལ་དེ། ཨ་ནི་ས་བོན་ལས་མྱུ་གུ་སྐྱེ་བ་དང་སྡོང་པོ་ལ་སོགས་པ་བར་མ་ཆད་དུ་འབྱུང་བ་ལ་ཆོས་མཐུན་གྱི་དཔེ་འདི་བཞག་དོ། དེའི་གོང་ས་ལྔ་པ་གི་མཛོད་དང་མཛོད་གཞན་པ་ནང་ལོགས་ལ་འདི་བཀག་ནས་དཔེ་དེ་ག་རེ་བཞག་དགོས་རེད་ཟེར་ཏེ། ཤར་ཕྱོགས་ཀྱི་མྱུ་གུ་དེ་ནུབ་ཕྱོགས་ལ་ཁྱེར་བ་ལྟ་བུ་ལ་འཛིན་བཞག་བཞག་དོ། བྱས་ཙང་འདི་གཉིས་ཏེ། དགོངས་པ་མི་མཐུན་པ་འདྲ་ཅིག་མཐོང་ང་རང་དེ་ནས་བརྗོད་ས་འདི་ཡེ་ནས་མི་དགེ་ཚུལ་འགྲོ་ག་འདྲ་ན། ཨ་ལས་ད་ལྟ་དེ་མཆིམས་མཛོད་དང་ཐར་ལམ་གསལ་བྱེད་བྱ་རྒྱུ་དེ་ཨ་ནི་དཔེ་དོན་བྱེད་སྟངས་དེ་ཨ་ནི་གོང་ས་ལྔ་པ་ཆེན་པོ་བཀག་བྱས་ལན་པས། གོང་ས་ལྔ་པ་གི་མཛོད་དང་མཛོད་གཞན་པ་ནང་ལོགས་ལ་དེ་ཕར་བཀག་ནས་ཨ་ནི་ཁོ་རང་གི་གོང་ས་ལྔ་པ་གི་མཛོད་དང་དེ་ནས་ནང་ག་རེ་བཞག་ཡོད་ཟེར་ན་ཤར་ཕྱོགས་ཀྱི་མྱུ་གུ་དེ་ནུབ་ཕྱོགས་ལ་ཁྱེར་བ་ལྟ་བུ་ལ་དེ་ཆོས་མཐུན་གྱི་དཔེ་འདི་བཞག་དོ། དེ་ཙང་འདི་གཉིས་ཏེ་མི་འདྲ་བ་འདྲ་ཞིག་འདུག་འོ་དེ་ལ་མི་དགེ་ཚུལ་འདྲ་བོ་ག་རེ། གཅིག་པ་རོ་ཡིན་གྱི་རེད། ད་ཤར་ཕྱོགས་ཀྱི་མྱུ་གུ་དེ་ནུབ་ཕྱོགས་ལ་ཁྱེར་བ་ལྟ་བུ་རེད་ལས་མེད། ཤར་ཕྱོགས་ཀྱི་ས་བོན་དེ་ནུབ་ཕྱོགས་ལ་ཁྱེར་བ་ལྟ་བུ་ད་གཅིག་ལྟ་བུ་གཅིག་པ་རོ་རེད་ད་ནི། མ་ད་གཅིག་འདི་ལ་བཀག་བཞག་རོགས་ད། མྱུ་གུ་སྐྱེ་བ་དང་སྡོང་པོ་ལ་སོགས་པ་སྐྱེ་བ་མྱུ་གུ་ས་བོན་ལས་མྱུ་གུ་སྐྱེ་བ་དང་སྡོང་པོ་ལ་སོགས་པ་སྐྱེ་བ་དེ་མ་བཞག་རོགས། ཤར་ཕྱོགས་ཀྱི་མྱུ་གུ་དེ་ནུབ་ཕྱོགས་ལ་ཁྱེར་བ་ལ་དེ་ཆོས་མཐུན་དེ་ག་རེ་བཞག་ག་འདྲ་བཞག་རེད་འོ་དེ། དེ་ན་ད་ག་རང་ད་ལྟ་དེ་ང་ཚོ་སྐབས་དེ་ཆོས་མཐུན་ཚུལ་ག་རེ་ད་ལྟ་དེ་དཔེར་ན་གཟུགས་མེད་ལ་བཤད་པ་ན་གཟུགས་མེད་དེ་སྦྲུལ་ཡི་རྒྱུད་ན་ཆོས་མཐུན་པ་མ་རེད་ལབ་ཡོད་ཞིག་དེ་ལ་ཙང་དུ་ཕལ་ཆེར་རེད་འགྲོ། ད་ལྟ་གཟུགས་མེད་དེ་ཨ་ནི་ག་ས་སྦྲུལ་ཡི་རྒྱུད་ན་ཆོས་མཐུན་པ་མ་རེད། རྒྱུ་མཚན་ག་ས་གཟུགས་མེད་དེ་དཔེར་ན་གཟུགས་མེད་ཀྱི་སྐྱེ་སྲིད་དེ་ལ་ལགས་སོ། དེ་དུས་ཚོད་ད་ག་རྫོགས་སོང་། ད་དགེ་བའི་བཤེས་གཉེན་རྣམ་པ་ཚོས་དྲི་བ་གནང་རོགས། ད་ད་ལྟ་འདི་ག་རེ་ཟེར་དགོས་རེད། བར་སྲིད་ཡག་གི་སྒྲུབ་འོང་དུས་ཙང་ནས་ད་ག་རེ་ཟེར་དགོས་རེད། བར་དོའི་གི་ལུས་དེ་ཨ་ནི་ད་རྡུལ་ཕྲན་བསགས་པ་མ་རེད་ཟེར་བ་དེ་ག་རེ་ཟེར་དགོས་རེད། ད་ཤིན་ཏུ་དྭངས་པའི་གཟུགས་ཅིག་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བའི་གཟུགས་དེ་ག་རེ་ཟེར་དགོས་རེད། ད་རང་གི་ཉེར་ལེན་སྔ་མ་དེ་ད་ཚེ་འདི་གི་ཨ་ནི་དཔེར་ན་འཆི་སྲིད་སྒྲུབ་ཁ་མའི་གང་ཟག་གི་རྒྱུད་ལ་བཞག་དགོས་ཀྱི་ཡོད་རེད་བ། དེ་བཞག་དགོས་ཀྱི་ཡོད་དུས་ཙང་ནས་དེ་འདྲ་བའི་བར་སྲིད་ཀྱི་ལུས་ཀྱི་ཉེར་ལེན་ཨ་ནི་དེ་གཟུགས་ཅན་དེ་གི་ཉེར་ལེན་ཨ་ནི་གཟུགས་ཅན་དྭངས་པ་དེ་གི་ཉེར་ལེན་ད་གཟུགས་ཅན་རགས་པ་ཞིག་བཞག་ན་ཕལ་ཆེར་འགྲིག་གི་ཡོད་ཀྱི་མ་རེད་བ། དེ་ཡིན་དུས་ཙང་ནས་དེ་ཨ་ནི་ཚེ་འདི་གི་འཆི་སྲིད་སྒྲུབ་ཁ་མའི་གང་ཟག་གི་རྒྱུད་ཀྱི་དེ་གི་ཉེར་ལེན་དེ་ག་འདྲ་ཞིག་བཞག་དགོས་རེད། དེ་གཅིག་དང་། ད་ག་ནང་བཞིན་གྱི་ད་ལྟ་ཁྱེད་རང་གིས་སྐྱེ་སྲིད་ཆོས་ཅན་ཡུལ་གཞན་ནས་འཆི་སྲིད་གྲུབ་ཙམ་ལས་འབྱུང་བ་མིན་ཏེ། རང་གི་ཨ་ནི་རྒྱུན་མི་འཆད་པའི་ཡུལ་གཞན་ནས་གཞན་དུ་འཇུག་པའི་ཕྱིར་ཟེར་ཡ་དེ་རང་གི་རང་སྒྲ་འཇུག་ས་དེ་ཨ་ནི་མི་དགེ་གི་ཆོས་ཅན་སྐྱེ་སྲིད་རང་ལ་འཇུག་དགོས་ཀྱི་རེད་ཟེར་ནས་དེ་མ་གཏོགས་གཞན་པ་ཁྱབ་པ་ཡོད་མ་རེད་ཟེར་ནས་དེ་འདྲ་ར་ཞིག་གསུང་མཁན་རེད་བ་བྱས་སོང་། དེ་ཡིན་པ་ཡིན་ན། དེ་གི་རྟགས་དེ་གི་ཁྱབ་པ་ངེས་འོང་དུས་ཙང་ནས་ཨ་ནི་བསྒྲུབ་བྱ་གྲུབ་འགྲོ་གི་མ་རེད་པས། དེ་ག་འདྲས་ཆགས་བསྡད་ཡོད་རེད། ད་དེ་རྟགས་ཡང་དག་ཡིན་ལབ་ཞིག་འདུག་དེ་བྱས་ད་ལྟ་དེ་རྟགས་ཡང་དག་ད་ལྟ་རྒྱུ་མཚན་ད་ལྟ་ཚུར་ཁྲིད་ནས་ད་དེ་ད་ང་ཚོ་རྟགས་བསྒྲུབ་བྱ་རྟོགས་མ་རྟོགས་པ་དང་དེ་བྱས་རྒྱུ་མཚན་དེ་དེ་ཙམ་ཡིན་ངེས་མ་རེད། དེ་བྱས་བསྒྲུབ་བྱ་དང་ང་ཚོ་ཚད་མ་ནང་བཤད་པ་ནང་བཞིན་གྱི་ཨ་ནི་བསྒྲུབ་བྱ་རྟོགས་འོང་དུས་ག་ས་རྟགས་དེ་ཚུར་སྒྲུབ་འོང་དུས་བསྒྲུབ་བྱ་རྟོགས་འགྲོ་གི་འདུག་བསྒྲུབ་བྱ་རྟོགས་སོང་ཁོ་རྟགས་དང་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བྱས་ད་དེ་རྒྱུ་མཚན་རོ་ཞིག་མ་གཏོགས་རྟགས་ཡང་དག་རང་མ་ཡིན་པ་རོ་ཞིག་རྟགས་དེ་འོག་ལ་བཀོད་བྱས་ཡོད་དེ་སྲིད་ཁོ་རང་ཨ་ནི་བར་སྲིད་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ག་རེ་རེད་སོང་འོག་ལ་ད་ལྟ་སྦྲུལ་གྱི་ནང་ཆོས་མཐུན་པའི་ཕྱིར་འདི་བཀོད་མ་གཏོགས་ན་དེ་ང་ཚོ་བར་སྲིད་ལས་དེ་གོ་བ་རག་ཡ་ཆེད་དུ་ཅིག་མ་གཏོགས་ཕྱི་ནང་སྦྲུལ་གྱི་ནང་ཆོས་མཐུན་པའི་ཕྱིར་ལ་མི་ཕལ་པ་ཡང་མི་སྲིད་ཀྱི་འདི་མ་རེད་ཏུ་སོ་དེ་རེད་ད། ད་ད་ལྟ་ནི་འདི་ཅིག་འདུག་དེ་ནས་བར་སྲིད་ཀྱི་ཉེར་ལེན་དེ་ག་རེ་བཞག་དགོས་རེད་ད། དེ་གི་ཉེར་ལེན་དེ། དེ་ན་དེ་ནི་དེ་སྤྱིར་བཏང་ང་ཚོ་དེ་སྤྱིར་བཏང་བར་སྲིད་ཀྱི་དབང་པོ་ལྔ་ཡོད་ར། ཨ་ནི་དབང་པོ་ལྔ་བར་སྲིད་ཀྱི་དབང་པོ་ལྔ་དེ་སྤྱིར་བཏང་ང་ད་གཙོ་བོ་ད་ནི་དེ། བར་སྲིད་ཀྱི་ད་ལྟ་དེ་གསལ་པོ་ཞུ་བ་ད་ལྟ་དེ་བར་སྲིད་ཀྱི་དབང་པོ་ལྔ་དེ་གཟུགས་ཡིན་པ་སོང་ན་ཁོ་ཐོགས་བཅས་ཆགས་འགྲོ་གི་འདུག་ཐོགས་བཅས་ཡིན་པ་སོང་ན་ཁོ་ཨ་ནི་ག་ས་ད་དབང་པོ་ཀུན་ཚང་ཐོགས་མེད་འགྱུར་ཟེར་འདི་འགལ་འགྲོ་གི་འདུག་ལས་དང་ཕལ་ཆེར་ད་དེ་ནང་ཚིག་གི་བར་སྲིད་ཀྱི་གཟུགས་ཀྱི་ཉེར་ལེན་དེ་ཁོ་རང་གི་ད་བར་སྲིད་དབང་པོའི་ཉེར་ལེན་དེ་ཁོ་རང་གི་རྒྱུར་གྱུར་པའི་ཨ་ནི་རིན་ཐང་སྔ་མ་རུ་བཞག་ཆོག་གོ་ད། ཡིན་ན་ཡང་ཁོ་ག་མི་སྲིད་ཀྱི་ཁོ་ཐོགས་པ་མ་རེད། རྒྱུ་མཚན་ག་ཟེར་ན་ཁོ་ལས་དབང་གིས་གྲུབ་པ་རེད། ཁོ་ཉེར་ལེན་ག་རེ་བཞག་ས་ཉེར་དབང་དེ་ཁོ་རང་གི་ཨ་ནི་རྒྱུན་སྔ་མར་གྱུར་པའི་ད་གཟུགས་རུ་བྱེད་ཆོག་གོ་ར། ཁོ་རང་གི་ཉེར་ལེན་སྔ་མར་གྱུར་པའི་ད་གཟུགས་རུ་བྱེད་དབང་པོ་ད་བཞག་ཆོག་གོ་ར། དེ་མ་གཏོགས་མི་སྲིད་ཀྱི། ད་ཁོ་རང་གི་ཉེར་ལེན་སྔ་མ་ད་ང་གཉིས་གཅིག་པ་རེད་ཤག་ད་ལྟ་གི་ནི་བར་སྲིད་ཀྱི་ནི་དབང་པོ་གཅིག་ཡོད་རེད་བ། བར་སྲིད་ལ་དབང་པོ་ཀུན་ཚང་ལ་མིག་གི་དབང་པོ་དང་རྣ་བའི་དབང་པོ་ལུས་ཀྱི་དབང་པོ་ཡོད་རེད་བ། ལུས་ཀྱི་དབང་པོ་ཡོད་ན་དེ་འདྲའི་ལུས་ཀྱི་དབང་པོ་གི་ཉེར་ལེན་དེ་སྔ་མའི་གི་ད་ཇི་སྲིད་ཀྱི་ལུས་ཀྱི་དབང་པོ་དེ་གི་ཉེར་ལེན་བྱས་པ་རེད་བས། ཡང་དེ་བར་ཅིག་ལ་དབང་པོ་གཞན་པ་ཅིག་སླེབས་པ་རེད། ད་ད་ལྟ་འདི་ན་ཅིག་ཐོགས་བཅས་མ་ཡིན་ལབ་འདུག་བ། ཨོ་ཐོགས་བཅས། སྤྱིར་བཏང་གི་ནི་དབང་པོ་ལྔ་དེ་ནི་རྟེན་བརྟེན་པ་ལ་ཐོགས་པ་དང་བཅས་པ་རེད་ལབ་འདུག་བ། དེ་ནི་ཐོགས་བཅས་ཆགས་རེད་བ། རེད་རེད། ཨ་ནི་ཁོ་དབང་པོ་མ་རེད་པས། དབང་པོ་ཡིན་ན་དེ་ནི་ཐོགས་བཅས་ཆགས་དགོས་རེད་བ། དབང་པོ་ལྔ་དེ་ད་ལྟ་དབང་པོ་ལྔ་དེ། ཐོགས་བཅས་མ་ཡིན་ན་རེད་བ། བར་སྲིད་ཀྱི་དབང་པོ་དེ་མ་ཡི་མངལ་དང་ནི་རྒྱ་གར་རྡོ་རྗེ་གདན་དང་ནི་ཅིག་རྟེན་རབ་གནས་ཅན་དང་དེ་འདྲ་ལ་ཐོགས་ར་ལབ་འདུག་དེ་ཁོ་ཐོགས་བཅས་མ་ཡིན་ན་ཁོ་ནི་དེ་ལ་ཐོགས་ག་རེ་ཆགས་རེད། ལ་ནི་དེ། ཐོགས་མེད་ཟེར་དེ་སྤྱིར་བཏང་གི་ང་ཚོ་རྩིག་པ་དང་ནི་བྲག་དང་རྡོ་དང་དེ་འདྲ་ལ་ཐོགས་པ་ཡོད་མ་རེད་ཟེར་ཁ་ཤས་བཤད་ཡ་མ་གཏོགས་སྤྱིར་བཏང་གི་ང་ཚོ་ཐོགས་བཅས་ཐོགས་མེད་ཀྱི་ཐོགས་ག་ཟེར་ཐོགས་བཅས་དེ་མ་རེད་ཟེར་ཟེར་དགོས་ཡོད་མ་རེད་བ། ད་རྡོ་འདྲ་བོ་ལྕགས་འདྲ་བོ། ཨ་ནི་ག་རེ་ན་ཐོགས་ཡོད་མ་ནང་ལོགས་ལ་ཨ་ནི་ཁོ་འཛུལ་འགྲོ་གི་རེད་ཟེར་གི་ད་ང་ཚོ་འཛུལ་དེ་བཤད་དགོས་རེད་བ། ནམ་རྒྱུན་གྱི་ཐོགས་བཅས་ཟེར་དེ་དང་དབང་པོ་ཀུན་ཚང་ཐོགས་མེད་རྒྱུ་ཞིག་ཐོགས་མེད་རྒྱུ་ཟེར་གི་ཐོགས་ཡིན་དེ་ཁོ་སྒྲ་འདྲ་བོ་འདྲ་བོ་ཡོད་རེད། དོན་དག་ལ་ཁ་ཁ་གོ་ཡ་ལེན་ཡོད་མ་རེད་པས། མི་འདི་ཟེར་བ་རག་མ་སོང་ད་དེ་ང་ཚོ་དབང་པོ། ད་ང་ཚོ་དེ་ཡང་ཐོགས་བཅས་ཆགས་ཀྱི་འདུག་བ། དབང་པོ་དེ་ཚོ། ཨ་ནི་མ་ཡི་མངལ་དང་ཨ་ནི་རྟེན་རབ་གནས་ཅན་དང་དེ་འདྲ་ལ་ཐོགས་རེད་ལབ་འདུག་གོ། ད་ཐོགས་བཅས་མ་ཡིན་ན་དེ་ཐོགས་པ་ག་རེ་ཆགས་རེད། ད་འདི་དེ་ང་ཚོ་བར་སྲིད་དེ་ཐོགས་བཅས་མ་རེད་ལས། ཐོགས་བཅས་མ་རེད་ལས་དེ་ད་ལྟ་དེ་མཛོད་ནང་ལ་དབང་པོ་ཀུན་ཚང་ཐོགས་མེད་འགྱུར་ཟེར་དེ་ད་དབང་པོ་ཀུན་ཚང་ཐོགས་མེད་ཁོ་ཐོགས་མེད་རེད་ཟེར་དེ་སོང་ད་ཐོགས་མེད་ཡིན་པ་ཡིན་ན་གང་ལ་ཟེར་རྒྱུ་ཨ། ཐོགས་མེད་དེ་འཇུག་གི་རེད་ཟེར་དེ་གི་ད་ཁོ་ཐོགས་མེད་ཟེར་ཚིག་ཡོད་པ་ཡིན་ན་གོ་བ་ལེན་སྟངས་ཅིག་ཁོ་རི་དང་བྲག་དང་རྡོ་དང་ལྕགས་དང་དེ་འདྲ་ལ། དྲི་བ་གཅིག་ནི་འདི། ད་ལྟ་ང་ཚོ་བསྡད་འདུག་བ། བར་སྲིད་རྟོགས་ཟེར་དེ། བར་དོ་བའི་ལུས་རྟོགས་ན་བར་སྲིད་རྟོགས་དགོས་དགོས་མ་རེད། བར་སྲིད་ཀྱི་ལུས་རྟོགས་ན་བར་སྲིད་རྟོགས་དགོས་རེད། བར་དོ་བའི་ལུས་དེ་རྟོགས་པ་ཡིན་ན་བར་སྲིད་རྟོགས་དགོས་དགོས་ཀྱི་ཡོད་མ་རེད། ང་ལས་འོང་། ད་དེ། བར་སྲིད་ཀྱི་ལུས་རྟོགས་ན་བར་སྲིད་རྟོགས་དགོས་དགོས་མ་རེད་ལན་པའི། ད་ལྟ་ང་ཚོ་འདི་ནང་ལ་རྗེ་ཆོས་རྒྱལ་མཚན་གྱིས་མཛོད་ཀྱི་དེ་ཁྱེད་ཚོ་བར་སྲིད་ཀྱི་མཚན་ཉིད་བཞག་འདུག་བ། འཆི་སྲིད་དང་སྐྱེ་སྲིད་གཉིས་བར་དུ་འབྱུང་བའི་ཕྲ་ཞིང་དྭངས་པའི་ལུས་རྟེན་གྱི་རྣམ་སྨིན་གྱི་ཕུང་པོར་མོས་པ་དེ་བར་སྲིད་མཚན་ཉིད་བཞག་འདུག་བ་རེད་བ། ད་བར་དོའི་ལུས་དེ་ལ་ཕྲ་ཞིང་དྭངས་པ་ཟེར་མ་གཏོགས་ཡོད་མ་རེད་བ། ཨ་རེད། ད་བར་དོའི་ལུས་དེ་རྟོགས་ན་བར་སྲིད་རྟོགས་དགོས་དང་དགོས་མ་རེད། ཨ་རེད། དང་པོ་དྲི་བ་དེ་ཡིན་ད། དེ་བཞིན་རྟོགས་དགོས་ལ་འདི་ཟེར་བ་གིན། རྟོགས་དགོས་ཡིན་ན་རེད་བ། རྟོགས་དགོས་ཡིན་ན་ད་ང་ཚོ་རྣམ་འགྲེལ་ལེའུ་གཉིས་པ་ནང་ལ་ཡ། ལུས་ཅན་ཡིན་ཡང་ཕྲ་བའི་ཕྱིར། འགའ་ཞིག་ལ་ལར་ཐོགས་མེད་དེ། ཆུ་དང་གསེར་ལ་དངུལ་བཞིན་ནོ་ཟེར། ད་ལྟ་དེ་བར་སྲིད་སྒྲུབ་བྱེད་རིགས་པ་ཞིག་འདུག་ཨ། དེ་གི་ཆོས་ཅན་ལ་ཡང་ནི་བར་སྲིད་ལ་སོགས་པའི་ལུས་ཆོས་ཅན་ཁོ་རང་བརྩི་དགོས་ཀྱི་འདུག་ཨ། བར་སྲིད་སྒྲུབ་བྱེད་རིགས་པ་ག་འདྲ་ཆགས་ཀྱི་རེད་དེ། ལན་བསྡུས་བསྡུས་བརྒྱབ་པས་ནི་ངེས་མེད་དྲི་བ་གནང་རོགས་ཞུ། ཨོ། ད་ངས་དྲི་བ་ཞིག་གཏོང་ཆོག་ཞིག་ད་ལྟ་ང་ཚོ་བར་སྲིད་སྒྲུབ་བྱེད་ཀྱི་རིགས་པ་ཁོ་རང་ལ་ག་ས་སྐྱེ་སྲིད་ཆོས་ཅན། འཆི་སྲིད་ཕྱེད་ཙམ་ལས་འབྱུང་བ་མ་ཡིན་ཏེ། འབྲུ་ཡི་རྒྱུ་དང་རྒྱུ་ནི་འཇུག་པ་ཆེས་མཐུན་པའི་ཞེས་ཟེར་གྱི་འདུག་བ། ད་ད་ལྟ་དེ་བར་སྲིད་སྒྲུབ་བྱེད་ཀྱི་རིགས་པ་བཤད་ཡོང་ངོ་ར། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི། སྐྱེ་སྲིད་དེ་འཆི་སྲིད་ཕྱེད་པ་ཙམ་ནས་འབྱུང་གི་མི་འདུག་ག་རེ་ཟེར་ན་དེའི་བར་མཚམས་ལ་ཨ་ནི་རྒྱུ་ནི་འཇུག་པ་ཅིག་དགོས་ཀྱི་འདུག་ད་དེ་ཤེས་དགོས་རེད་བ། ད་དེ་གོ་དེ་གོ། སྐྱེ་སྲིད་ཙམ་གྱི་བྱེད་ཡིན་ཙམ་མ་ དེ་གོ། དྲི་བ་དྲི་ཚར་མ་སོང་། དྲི་བ་དྲི་ཚར་མ་སོང་། ཨ་ལ་གོ་ཨ་ཏིས་གོ། དེ་གསུངས་འདུག་ཟེར། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་བལྟས་ན་དཔེར་ན་འདི་ནི་མཚམས་མེད་ཀྱི་ལས་བསགས་པའི་གང་ཟག་ཅིག་སླེབས་ཀྱི་འདུག་མཚམས་མེད་ཀྱི་ལས་བསགས་ནས་ཨ་ནི་དམྱལ་བ་ལ་སྐྱེ་འགྲོ་ཡ་ཞིག་གང་ཟག་ཞིག་ཡོང་གི་འདུག་མཚམས་མེད་པ་དེ། འོ་དེ་ལ་མཚམས་མེད་ཟེར་ཡ་དེ་བར་སྲིད་ཀྱི་མཚམས་མ་བཞག་པ་ཞིག་བཤད་ཀྱི་ཡོད་རེད་པ། དེ་འདྲའི་གི་མཚམས་མེད་ཀྱི་ལས་བསགས་ནས་དམྱལ་བ་ལ་སྐྱེས་པའི་དེ་འདྲའི་གི་སྐྱེ་སྲིད་པ་དེ་སྐྱེ་སྲིད་ཆོས་ཅན། ཨ་ནི་འདི་ནི་ཨ་ནི་ཉིང་མཚམས་སྦྱོར་ནས་བར་སྲིད་སྐྱེ་དགོས་པར་ཐལ། བར་སྲིད་ག་ས་བར་སྲིད་དགོས་པར་ཐལ། ཨ་ནི་དེ་འདྲའི་གི་སྐྱེ་སྲིད་དེ་ཡང་འབྲིང་རྒྱུར་གྱུར་པ་ཆོས་མཐུན་པའི་ཕྱིར་ཟེར་ན་ཨ་ནི་ག་འདྲ་སླེབས་དགོས་རེད། མཚམས་མེད་ཀྱི་ལས་བསགས་ནས་ཨ་ནི་དམྱལ་བ་སྐྱེ་མཁན་གང་ཟག་དེ་སླེབས་མེད་མཁན། དེ་ཨ་ནི་དམྱལ་བ་དང་དེ་གཉིས་ལ། བར་སྲིད་ཡོད་རེད་པ། བར་སྲིད་བརྒྱུད་དགོས་རེད། དམྱལ་བ་སྐྱེ་བ་ལ་བར་སྲིད། ཨ་ནི་མཚམས་མེད་ཟེར་དེ་མཚམས་མེད་ཀྱི་དོན་ག་རེ། མཚམས་མེད་ཟེར་ན་སྤྱིར་བཏང་མཚམས་མེད་ཀྱི་དོན་དུ་འོག་ལ་བཞག་ང་ཚོ་དཔྱད་གཞི་བདུན་པ་སྐོར་དུ་ཅིག་བཞག་ཡ་བཞག་ཡོད། ད་མཚམས་མེད་ཀྱི་དོན་འདི་སྤྱིར་བཏང་མཚམས་མེད་ཀྱི་སྒྲ་བཤད། དྲི་བ་ཅིག་ཞུ་བ་བྱེད། ཨ་ནི་དྲི་བ་ཅིག་ཞུ་བ་བྱེད། ཤོག་གྲངས་6་པ་ནང་ལ། ཤོག་གྲངས་6་པ་ནང་ལ་བར་སྲིད་ཀྱི་མཚན་ཉིད་བཞག་ཟེར་ཏེ་ཨ་ནི་ཁྱད་པར་འདི་ག་རེ་རེད་གསུངས་དུས་ཙམ་པ། དབང་པོ་ཀུན་ཚང་ཐོགས་མེད་ལྡན་ཟེར་དེ་བར་སྲིད་ཀྱི་ཁྱད་པར་འདི་རེད། འོ་འདི་གསུངས་བཞག་ར། ཨ་ནི། དབང་པོ་ཀུན་ཚང་ཐོགས་མེད་ལྡན་པ་རེད་དེ། ཡིན་ན་ཡང་མཛོད་རྩ་བ་ལས་ཐོགས་དང་བཅས་པ་གཟུགས་ཅན་10་གསུངས་པ་དང་འགལ་གྱི་རེད་པས་ལབ་ན་འགལ་གྱི་མ་རེད། ཨ་ནི་ཐོགས་དང་བཅས་པ་གཟུགས་ཅན་10་ཟེར་ཡ་དེ་སྤྱིར་དབང་པོ་ལ་དགོངས་པ་ཡིན་གྱི། ཨ་ནི་ད་ལྟ་སྐབས་འདིར་འདི་ལ་དམིགས་བསལ་རེད། འོ་དེ་གསུངས་གནང་འདུག་ར། ཐོགས་བཅས་དང་རྡུལ་ཕྲ་རབ་བསགས་པ་མི་འགྱུར་རོ་གསུངས་འདུག་ད་རྩོམ་ཤོག་འདི་ན་འདི་ཡིན་དུས་ཙམ་པ། ཨ་ནི་དྲི་བ་འདི་ག་རེ་ཆགས་འདུག་ལབ་ན། དབང་པོ་ཀུན་ཚང་ཐོགས་མེད་ལྡན་ཞེས་པའི་ཐོགས་མེད་འདི་དང་། ཨ་ནི་ཐོགས་དང་བཅས་པ་གཟུགས་ཅན་10་ཞེས་པའི་ཐོགས་བཅས་གཉིས་པོ་དེ་འབྲེལ་བ་བཞག་གི་རེད་པས། འོ་དེ་བྱས་ད་ལྟ་ཐོགས་དང་བཅས་པ་གཟུགས་ཅན་10་ཞེས་པའི་ཐོགས་བཅས་འདི་ལ་མིག་ཐོགས་སྒྲིབ་ཐོགས་ཡུལ་ཐོགས་གསུམ་གྱི་ནང་ནས་ད་ལྟ་སྐབས་དེ་སྒྲིབ་ཐོགས་བཞག་གི་ཡོད་ར། འོ་ནི་སྒྲིབ་ཐོགས་འདི་དང་དབང་པོ་ཀུན་ཚང་ཐོགས་མེད་ལྡན་ཞེས་པའི་ཐོགས་མེད་གཉིས་པོ་དེ་འགལ་བ་རེད་པས། འོ་དེ་ཞུ་ཡིན། ལའོ་ཡིན། ཐོགས་དང་བཅས་པའི་གཟུགས་ཅན་10་ལས་དང་ཨ་ནི་ག་རེ་ཨ་ནི་དབང་པོ་ཀུན་ཚང་ཐོགས་མེད་འགྱུར་ཞེས་པའི་ཐོགས་མ་གཉིས་འདི་འགལ་བ་རེད་པས་མ་རེད་ལན་པས། འོ་དེ་འགལ་བ་རེད་པས། དབང་པོ་ཀུན་ཚང་ཐོགས་མེད། འགལ་བ་མེད། འགལ་བ་སྐྱོན་འགལ་བ་མེད་པ་དེ་ང་ཚོ་ད་འགལ་བ་མ་སྐྱོན་ཡོད་མ་རེད། སྐྱོན་མེད་པ་དེ་ང་ཚོ་དེ་ཕལ་ཆེར་འགལ་བ་མེད་པ་རེད་ཅེས་ང་ཚོ་དེ་ཞུས་པའི་ཁུངས་རུ་ཞིག་རེད། ད་ལྟ་བྲིས་པའི་འདི་དེ་ད་ཚོད་དུས་རྫོགས་སོང་། དཔྱད་གཞི་གསུམ་པའི་ཐོག་ལ་ཡང་འགྲོ་རོགས། དྲི་བ་གཅིག་དྲི་བ་གནང་རོགས་གྱིས། དྲི་བ་གཅིག་ད་ལྟ་དེ་ཁྱེད་རང་རྒན་རྣམས་བར་སྲིད་ཀྱི་ལུས་ཡོད་རེད་པ། དེ་གིས་ནི་རྒྱུན་སྔ་མ་གང་ལ་ཡིན་པ་དཔྱད་དགོས་པ་སྣང་ཟེར། ད་ལྟ་དེ་རྒྱུན་དེ་མ་རག་རེད་ཅེས་འདུག་ད་ལྟ་རྣམ་འགྲེལ་སྐབས་ལ་ཡ་ཚེ་འདི་ཉིད་ཀྱི་སྐྱེད་བྱེད་ལྔ། ལུས་གཞན་སྐྱེད་པའི་རྒྱུ་ཉིད་ཡིན་ཟེར་གི། ཚེ་འདི་གི་སྐྱེད་བྱེད་ལྔ་དེ་སྐྱེ་བ་ཕྱི་མ་ཨ་ནི་ད་ལྟ་སྐྱེད་བྱེད་ལྔ་གི་ནི་ཉེར་ལེན་བཞག་གི་ཡོད་རེད་པ། དེ་གི་སྒྲུབ་བྱེད་ལ་འགྲོ་གི་རེད་འགྲོ་གི་མ་རེད། ཁུངས་འཁྱོལ་གི་རེད་འཁྱོལ་གི་མ་རེད་གཅིག་དེ་ཡིན་རེད་པ། ད་ལྟ་གོས་དང་ད་ལྟ་ག་རེ་ཟེར། ད་ལྟ་ང་ཚོ་བར་སྲིད་ཀྱི་གོས་དང་བཅས་པ་རྒྱུན་གང་ལས་འབྱུང་མི་འགྱུར་གྱི་དཔྱད་པ་ཞིག་འདུག་པ། ག་རེ་ཟེར། བར་སྲིད་གྲུབ་དེ་དབང་པོ་ཆ་ཚང་གྲུབ་ཀྱི་རེད། གོས་གང་ག་གྲུབ་ཀྱི་རེད་ཟེར་ཞིག་འདུག་པ། གོས་དེ་འདི་ནས་བཤད་དེ་རེད་པ། འདུག་པ། འོ་དེ་གོས་དེ་ཚེ་སྔ་མ་གི་ལས་དབང་གི་སྟོབས་ཀྱིས་གྲུབ་རྒྱུ་ཡིན་ན། བར་སྲིད་ཀྱི་གོས་དེ་བར་སྲིད་རང་བར་དོ་བ་རང་རྒྱུད་ཀྱིས་བསྡུས་ལབ་དགོས་རེད་མ་བསྡུས་ལབ་དགོས་རེད། ང་རང་ཚོ་གི་གོས་དེ་གི་ད་རྒྱུད་ཀྱིས་བསྡུས་ཀྱི་ཡོད་མ་རེད་པ། ང་རང་ཚོ་གི་གོས་རྒྱུད་ཀྱིས་བསྡུས་ཀྱི་ཡོད་མ་རེད་པ། བར་དོ་གི་གོས་དེ་བར་དོ་གི་རྒྱུད་ཀྱིས་བསྡུས་ལབ་དགོས་རེད་མ་བསྡུས་ལབ་དགོས་རེད། ལན་འདི་བསྡུས་ཟིན་ན་ཆོག་ད་བར་སྲིད་ཀྱི་གོས་དང་ཨ་ནི་ད་ག་ས་ཁྱད་པར་དུ་བར་སྲིད་ཀྱི་གཟུགས་ཀྱི་བར་སྲིད་ཀྱི་གོས་དང་བཅས་པ་དེ་བར་སྲིད་ཀྱིས་བསྡུས་ཀྱི་བསྡུས་མ་རེད་ལས་འདི་འདྲི་བ་དེ་འདྲི་བ་ར། རྩོམ་གཞི་གསུམ་པ་ལ་དྲི་བ་གནང་རོགས་ཞུ། ད་དུས་ཚོད་འདི་ཙམ།